དེ་རེད་ད། སྟོན་པ་སངས་རྒྱས་ཀྱི་ཆེ་བ་གོང་དུ་གསུངས་ནས། དེ་ནས་དེའི་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་བཤད་པའི་སྐབས། ད་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ལ་ཡང་། དེར་ལས་ཐམས་ཅད་དགེ་ལེགས་སུ་འགྱུར་ཚུལ། སེམས་བསྐྱེད་པའི་གི་བསོད་ནམས་ལ་སོགས་པ་ལས། ད་དེ་རེད་དེ་ཡིན་པ་བྱང་ཆུབ་སེམས་དཔའི་གི་སེམས་བསྐྱེད་པའི་གི་བསོད་ནམས། བྱང་ཆུབ་སེམས་དཔའི་གི་ཡོན་ཏན། རང་ཉིད་སེམས་བསྐྱེད་པའི་གི་བསོད་ནམས། གཞན་སེམས་བསྐྱེད་དུ་བཅུག་པའི་གི་བསོད་ནམས་ལ་སོགས་པ་བཤད་ནས། ད་དེ་རིང་ཡང་དེའི་གི་མ་འཕྲོས་དོན་གྲུབ་ཅིག་གང་ཞིག་ཉེས་པ་གཞན་དག་ལ། སྙིང་བརྩེ་ལུས་བཞིན་མི་འདོད་པ། དེ་རྗེས་བརྩེ་བའི་མགོན་མེད་པས། བདག་ལ་ཇི་ལྟར་སྦྱིན་པ་གཏོང་ཞེས་བྱ། དེ་ནས། ད་སྙིང་རྗེ་དགོས་རེད་ཟེར་གི་རེད། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ཟེར་གྱི་དེ་ལ་སྙིང་རྗེ་ཡོད་དགོས་རེད། ཐེག་པ་ཆེན་པོའི་ཆོས་ཀྱི་རྩ་བ་དེ་སྙིང་རྗེ་ཟེར་གྱི་རེད། གཞན་ལ་སྡུག་བསྔལ་ལས་སྐྱོབ་པར་འདོད་པའི་གི་སྙིང་རྗེ། སྙིང་རྗེ་དེ་མེད་ན་དེ་ནི་གཞན་ཕན་སྒྲུབ་ཟེར་གྱི་དེ་ཁག་པོ་ཡོང་གི་རེད། གཞན་ཕན་སྒྲུབ་ཐུབ་ཀྱི་མ་རེད། སྒྲུབ་ཀྱི་མ་རེད་ཟེར། འོ་དེ་བཤད་ཀྱི་རེད། ག་རེ་རེད་ཟེར་ན་དེ་ནི། གང་ཞིག་ཉེས་པ་གཞན་དག་ལ། སྙིང་བརྩེ་ལུས་བཞིན་མི་འདོད་པ། གང་ཞིག་ཟེར། ད་དཔེར་ན་རྟག་པ་ཐེ་ཚོམ་བྱས་ནས་བྱང་ཆུབ་སེམས་དཔའ་མཚན་ཉིད་པ་ཡིན་ན་སྙིང་རྗེ་མེད་པ་ཅིག་མི་སྲིད་པ་ཅིག་རེད། བྱང་ཆུབ་སེམས་དཔའ་མཚན་ཉིད་པ་ཡིན་ན། བྱང་ཆུབ་སེམས་དཔའ་མཚན་ཉིད་པ། ལྷག་པར་དུ་འདིའི་སྐབས་སུ་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་འདྲ་བོ་ཡིན་ན། དེ་ནི་དེ་ག་རེ་བྱས་ནས་ས་ཐོབ་སོང་བ་རེད་ཟེར་ན། བརྩེ་བ་སྙིང་རྗེ་ཆེན་པོའི་གི་ཐོག་མ་རྒྱུད་ལྷན་བར་དུ་ཡང་དུ་ཡང་དུ་བྱང་ཆུབ་སེམས་དཔའི་གི་བསླབ་བྱ་དེ་ཚོ་གོང་ནས་སྤེལ། སྙིང་རྗེའི་དབང་གིས་རེད་བ། གཞན་ཕན་གྱི་ལས་དེ་ལ་ག་རེ་བྱས་ན་ཡང་སྙིང་རྗེ་གིས་ཀུན་ནས་བསླངས་པའི་སྒོ་ནས་སྒྲུབ། འོ་དེ་འདྲ་བྱས་ཏེ་ད་བྱང་ཆུབ་སེམས་དཔའི་ཚད་མཐོ་པོ་ས་ཐོབ་སོང་བ་རེད། དེ་འདྲ་བྱེད་དུས། ཡིན་ན་ཡང་གང་ཞིག་ཉེས་པ་གཞན་དག་ལ་ཞེས། གང་ཞིག་ཉེས་པར་ཟེར་ན། ཉེས་པ་ཟེར་ན་གཅིག་སྐྱོ་པོ་ཟེར་གི་རེད་བ། སྡུག་བསྔལ་ཡོད་མཁན། གཞན་དག་ལ་སྙིང་བརྩེ་ལུས་བཞིན་མི་འདོད་པ། ད་དེ་སྙིང་རྗེ་ཆེན་པོ་ཡོད་པ་དེ་གང་ལྟར་གཞན་ཉེས་པའམ་སྡུག་བསྔལ་ཅན་གྱི་སེམས་ཅན་ལ་སྙིང་རྗེ་ཆེན་པོ། སྙིང་རྗེ་ཡོད་པ་ཡིན་ན་ད་དེ་ལུས་ཞེས་བྱ་བ་མི་འདོད་པ་དེ་ལ་ཟེར། གང་ལྟར་སྙིང་རྗེ་དགོས་ཀྱི་མ་རེད་ཟེར། སེམས་ཅན་ལ་དང་པོ་ཆོས་ཀྱི་རྩ་བ། ཡང་ན་ཐེག་པ་ཆེན་པོའི་ཆོས་ཀྱི་རྩ་བ་དེ་སྙིང་རྗེ་རེད། དེ་མ་ཡིན་ཞེས་བྱ་བ། སྙིང་རྗེ་མི་དགོས་ཞེས་བྱ་བ་མི་འདོད་པ། དེ་ལྟ་བུ་ལ། དེ་རྗེས་བརྩེ་བའི་མགོན་མེད་ལ། བདག་ལ་ཇི་ལྟར་སྦྱིན་པ་གཏོང་ཞེས་བྱ་བ་དེ། རྩ་བའི་དང་པོ་གང་ཟག་དེ་ལ་སྙིང་རྗེ་ཁོ་རང་མེད་ན། ཀུན་སློང་སྙིང་རྗེ་ཟེར་གྱི་དེ་ཕ་གི་ལ་གཅིག་སྡུག་བསྔལ་གྱི་སྐྱོབ་འདོད་ཀྱི་སྙིང་རྗེ་མེད་ན། དེ་ནི་སྦྱོར་བ་ལག་ལེན་བསྟར་ནས་གཞན་དེ་ལ་ཕན་འདོགས། ཁོ་ཕན་བཏགས་ཀྱི་མ་རེད་ཟེར། ཕན་མ་བཏགས་པ་ཡིན་པ་ཤེས་མ་དགོས་པ་རེད་ཟེར་གྱི་འདྲ་བ་རེད། དེ་རྗེས་བརྩེ་བའི་མགོན་མེད་ལ། བདག་ལ་ཇི་ལྟར་སྦྱིན་པ་གཏོང་ཞེས་བྱ་བ་དེ། མགོན་མེད་མཁན་གྱི་སེམས་ཅན་ཉམ་ཐག་པ་ཅིག་མཐོང་བ་ཡིན་ན། དེ་ལ་དེ་ནི་ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྐྱབས་གཅིག་གི་སྦྱིན་པ་ལ་སོགས་པ་ཇི་ལྟར་ནི་གཏོང་སྟེ་གཏོང་བ་མ་ཡིན་ཞེས། འོ་དེ་རེད། དེ་བྱེད་དུས། མདོར་ན། འདི་གི་གོང་དུ། ག་རེ་བཤད་རེད་ཟེར་ན། དེ་བཤད་རེད་བ། བྱང་ཆུབ་སེམས་དཔའ་ཡོད་དེ་ནི། གལ་ཏེ་འགའ་ཞིག་མ་གུས་པར། ངན་འགྲོར་འགྲོ་བར་འགྱུར་ན་ནི། བློ་ལྡན་གཞན་གྱིས་སྨད་བྱར་འགྱུར་ཟེར་དུས། བྱང་ཆུབ་སེམས་དཔའ་ཡིན་ན། དེ་ནི་གཞན། སྡུག་བསྔལ་ཅན་གྱི་སེམས་ཅན་གཞན་རང་གིས་དངོས་སུ་བཀུར་ནས། སྡུག་བསྔལ་ལས་བསྒྲལ་ཐུབ་ཀྱི་ཡོད་ན། དེ་ངེས་པར་དུ་དེ་ནི་བསྒྲལ་གྱི་རེད་ཟེར། ལེ་ལོ་དང་ཕྱི་བཤོལ་མི་བྱེད་པ། གལ་ཏེ་ལེ་ལོ་དང་ཕྱི་བཤོལ་བྱས་ནས་རང་གི་ནུས་བཞིན་དུ་གང་ཟག་དེ་སྡུག་བསྔལ་ལས་ཡར་སྐྱོབ་མ་ཐུབ་པར་ངན་སོང་ལ་སོགས་པ་གཏོང་བཞག་པ་ཡིན་ན། དེ་ནི་བྱང་ཆུབ་སེམས་དཔའ་ཡིན་ན་ཡང་དེ་སྨད་པ་གྱུར་པའི་ཡུལ་དུ་གྱུར་གྱི་རེད་ཟེར་གྱི་རེད་བ། འོ། ད་དེ་ཡང་ག་འདྲ་རེད་ཟེར་ན། དེ་ཡང་དེ་ནི་སྙིང་རྗེ་ཡོད་དགོས་ཀྱི་རེད། བྱང་ཆུབ་སེམས་དཔའ་གིས་གཞན་ལ་དུས་སྐད་ཅིག་ཙམ་ཡང་དེ་ནི་ལེ་ལོ་དང་ཕྱི་བཤོལ་མེད་པར་གཞན་དོན་མཛད་ཀྱི་རེད། དེ་གཞན་དོན་དེ་ག་འདྲས་སེ་མཛད་ཀྱི་རེད་ཟེར་ན། བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས། སྙིང་རྗེ་ཆེན་པོ་ཡོད་པའི་རྒྱུ་མཚན་གྱི་སྒོ་ནས་གཞན་ལ་དོན་མཛད་ཀྱི་ཡོད་རེད། མ་གཏོགས་པའི་གི་སྙིང་རྗེ་མེད་མཁན་ཅིག་ཡིན་ན། ཀུན་སློང་ཁོ་རང་སེམས་ཅན་གཞན་ལ་སྡུག་བསྔལ་ལས་སྐྱོབ་འདོད་ཀྱི་སྙིང་རྗེ་མེད་ན་སྦྱོར་བ་ལག་ལེན་དངོས་སུ་དེ་ནི་གཞན་ལ་སྦྱིན་པ་གཏོང་བ་དང་། དེ་ནི་ཅིག་གཞན་ལ་གང་ཟེར་གི་རེད། རོགས་པ་བྱས་ནས་སོ་སོ་གི་ཅིག་གང་ནུས་པ་དེ་རོགས་པ་བྱེད་ཡ་བྱོས་ར། འོ་དེ་བྱེད་གི་མ་རེད་ཞེས་པའི་དོན་དག་རེད། བདག་ལ་ཇི་ལྟར་སྦྱིན་པ་གཏོང་ཞེས། ད་དཔེར་ན་འདི་རེད། ད་སྙིང་རྗེ་མེད་མཁན་ཅིག་ཡིན་ན་དེ་ནི་གཞན་ལ་ཕན་བཏགས་ཟེར་གྱི་དེ་ད་དངོས་སུ་ལག་ལེན་བསྟར་ནས་ཀུན་སློང་སྙིང་རྗེ་ཡོད་དགོས་ཀྱི། ཀུན་སློང་སྙིང་རྗེ་མེད་ན་དངོས་སུ་སྦྱོར་བ་ལག་ལེན་བསྟར་ནས་གཞན་ལ་ཕན་བཏགས་ཟེར་གྱི་དེ་ཁག་པོ་ཡོང་གི་ཡོད་རེད་ཟེར། དཔེར་ན་ལོང་བ་ཅིག་ཡོད་ན་ཟེར་མཁན་རེད། མི་ལོང་བ་ཅིག་གིས་མི་ལོང་བ་ཅིག་ལ་དེ་ནི་སྤྲང་པོ་འདྲ་བོ་མིག་གཉིས་ཀ་མེད་མཁན་ཅིག་ཡིན་ན། དེ་གི་རྒྱུ་ཅ་ལག་དེ་རྐུ་མ་རྐུ་འདྲ་བོ་ཡིན་ན་ཟེར་མི་ཅིག་ཁོ་ལ་ཅིག་ནོར་འདྲ་བོ་ཏོག་ཙམ་ཅིག་ཡོད་ན་དེའི་རྐུ་མ་རྐུ་འདྲ་བ་ཡིན་ན། ད་དེ་མི་དཔེ་མི་སྐྱོ་པོ་ཅིག་ར། མི་ཐབས་ཤག་ཅིག་ཁོ་མིག་གཉིས་ཀ་ལོང་བ་ཡིན་པ། དེ་ནི་རྒྱུ་ཞེ་དྲག་མེད་པ་ཁོ་རང་ཏོག་ཙམ་ཡོད་མཁན་རྐུ་མ་རྐུ་བ་ཡིན་ན། དེ་འདྲའི་གི་རྒྱུ་དེ་རྐུ་མ་རྐུ་མཁན་གྱི་མི་ཅིག་ཡོད་ན། ད་དེ་མི་དེ་གིས་དེ་ནི་གཞན་པ་མིག་ཡོད་མཁན་དེ་ཅ་ལག་དེ་རྐུ་འགྲོ་བ་ཡིན་པ་ཤེས་མ་དགོས་པ་ཅིག་རེད་ཟེར། ཁོ་སྙིང་རྗེ་རྩ་ནས་མེད་པ། སྙིང་རྗེ་རྩ་ནས་མེད་པའི་རྟགས་རེད་བ། འོ་དེ་ག་ནང་བཞིན་གྱི་གཞན་ལ་དམ་པའི་ཀུན་སློང་སྙིང་རྗེ་ཆེན་པོ་ཟེར་གྱི་དེ་མེད་ན་དེ་གཞན་ལ་ཕན་བཏགས་ཟེར་གྱི་དེ་མི་ཐུབ་ཀྱི་མ་རེད་ཟེར། འོ་དཔེ་ནི་དེ་འདྲ་རེད། ད་རྩ་བའི་ས་བཅད་གསུམ་པ་བྱང་ཆུབ་སེམས་དཔའི་གི་དེ་ལ་སྡང་བའི་ཉེས་དམིགས་ཟེར་གྱི་རེད། བྱང་ཆུབ་སེམས་དཔའི་གི་ཡོན་ཏན་དེ་ཚོ་ཕན་ཡོན་བཤད་ནས། དེ་ལ་སྡང་བའི་གི་ཉེས་དམིགས། འགྲོ་ལ་ཕན་བྱེད་གང་ཞིག་ལ། འཇིག་རྟེན་གསུམ་དུ་གནས་ཡིན་པ། དེ་ལ་སོར་གནས་དག་ཕུང་ན། སྡང་ལ་བསམ་མཐའ་ཅི་ཞིག་ཡོད་ཅེས་བྱ་བ་སྟེ། དེ་ནས་འགྲོ་ལ་ཕན་བྱེད་གང་ཞིག་འགྲོ་བ་རྣམས་ལ་ཕན་པ་བྱ་བའི་ཆེད་དུ། བསམ་བཞིན་དུ་སེམས་ཅན་གྱི་དོན་དུ་ཕན་པའི་བྱང་ཆུབ་སེམས་དཔའ་གང་ཞིག་ལ་ཟེར། འཇིག་རྟེན་གསུམ་དུ་གནས་ཡོད་པ། འཇིག་རྟེན་སྲིད་པ་ཁམས་གསུམ་འཁོར་བའི་གི་ནང་དུ་དངོས་སུ་ད་ཅིག་བསམ་བཞིན་དུ་སྲིད་པ་སྐྱེ་བ་ལེན་ནས་གནས་ཏེ་ཡོད་པ་དེ་ལ། སོར་གནས་དག་ཕུང་ན། སོར་གནས་ཟེར་གྱི་དེ་ཟེར་གྱི་ད་སོར་གནས་ཟེར་ན། དེ་འདྲའི་གི་བྱང་ཆུབ་སེམས་དཔའ་རྩ་བ་ཆེན་པོ་ཞིག་ཡོད་ན་རེད་བ། བྱང་ཆུབ་སེམས་དཔའི་གི་མཚན་ཉིད་པ་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ཅིག་ད་མི་གི་ཚུལ་བསྟན་ནས། དགེ་བའི་བཤེས་གཉེན་འདྲ་བོ་ཅིག་གི་ཚུལ་བསྟན་ནས་ཕེབས་བསྡད་མཁན་ཅིག་ཡོད་ན། དེ་ལ་དེ་ནས་སྡང་བ་བྱེད་པ་ཕར་བཞག་སོར་གནས་ཟེར་ན་སྡང་བ་ཡང་མི་བྱེད། དད་པ་ཡང་མི་བྱེད། དེ་ག་སེ་བཏང་སྙོམས་བསྡད་བསྡད་པ་ཡིན་ན་ཡང་། དེ་ནས་བསྡད་བསྡད་པ་ཡིན་ན་གང་ཟག་དེ་ཕུང་རེད། ཕུང་ཟེར་སོ་སོ་གྱོང་རག་གི་ཡོད་རེད་ཟེར་གི་ཡོད། ད་དཔེ་དེ་ལ་དད་པ་བྱེད་མ་ཤེས་པ་བྱས་སོ་སོ་ལ་ད་དཔེར་ན་རྩ་ཆེན་པོ་བྱང་ཆུབ་སེམས་དཔའ་དེ་འདྲ་ཅིག་དངོས་སུ་སོ་སོ་གིས་དད་པ་བྱེད་ཆོག་ཆོག་ད་ཅིག་དེ་ལ་རང་གིས་ཆོས་ཞུ་ན་ཞུ་ཆོག་ཆོག་དེ་ག་ནང་བཞིན་དེ་ལ་ཅིག་རྒྱུ་གི་འབྲེལ་བ་འདྲ་བོ་བཞག་ནས་ཅིག་ཕུལ་རྒྱུ་ཡོད་ན་ཕུལ་ཆོག་ཆོག་དེ་འདྲ་ཡོད་པ་ལ། ཡོད་བཞིན་པ་ལ་གང་ཡང་མ་བྱས་ནས་བསྡད་བསྡད་པ་ཡིན་ན་ཨ་ནི་ཕུང་རེད། སོ་སོ་ལ་དཔེ་དེ་གྱོང་ཆེན་པོ་རག་གི་ཡོད་རེད་ཟེར། དེ་འདྲའི་རག་གི་ཡོད་ན་སྡང་ལ་བསམ་མཐའ་ཅི་ཞིག་ཡོད། སྡང་བ་བྱས་པ་ཡིན་ན། ཁོ་སྡང་བ་མ་བྱས་ནས་སོར་གནས་ཟེར་ནས་བཏང་སྙོམས་བསྡད་བསྡད་པ་ཡིན་ན་ཡང་ཕུང་འགྲོ་གི་ཡོད་ན། དེ་ནི་དེ་ལྟ་བུ་བྱང་ཆུབ་སེམས་དཔའ་དེ་ལ་ཞེ་སྡང་བ་བྱས་པ་ཡིན་ན། བསམ་མཐའ་ཟེར་ནས་སེམས་ཐག་པ་ནས་རེད་བ། སེམས་ཀྱིས་ཡང་མ་དགའ། དེ་ལུས་ཀྱིས་ཡང་ཅིག་རྒྱབ་པ་དང་ཁ་གིས་ངན་པ་ལབ་པ་ལ་སོགས་པ་དེ་འདྲའི་བྱས་པ་ཡིན་ན། དེ་ནི་ཅི་ཞིག་ཡོད་ཞེས་བྱ་བ་དེ། དེ་འདྲ་བོ་གང་ཟག་དེ་ཕུང་བ་ལས་གཞན་དེ་ནི་ཅི་ཞིག་ཡོད་དེ་ཡོད་པ་མ་ཡིན་ཞེས། དེ་ནི་ག་ཟེར་གི་རེད། རང་ཚེ་འདི་ལ་མ་ཟད་སྐྱེ་བ་ཚེ་རབས་མང་པོ་ལ་དེ་ནི་དམྱལ་བ་གི་ནང་དུ་འགྲོ་དགོས་ཡག་གི་ལས་ངན་ཚབས་ཆེན་བསགས་པ་རེད། ད་གོང་དུ་སྤྱོད་འཇུག་གི་ནང་དུ་བཤད་སོང་ང་། དེ་ནས་ཁོང་ཁྲོ་གཅིག་སྐྱེས་པ་ཡིན་ན། གང་བྱས་དེ་དག་རྒྱལ་སྲིད་གཞན་དག་ལ། ངན་སེམས་སྐྱེས་པར་གྱུར་པ་གྱུར་ན་ནི། ངན་སེམས་སྐྱེས་པར་གྱུར་པའི་གྲངས་ཡོད་དོ། དམྱལ་བ་མནར་མེད་གནས་ཞེས་ཐུབ་པས་གསུངས། འོ་ངན་སེམས་སྐད་ཅིག་མ་གཅིག་སྐྱེས་པ་ཡིན་ན་དེའི་གྲངས་བསྐལ་པ་མང་པོ་ལ། སྐད་ཅིག་གི་གྲངས་བཞིན་དུ་བསྐལ་པ་མང་པོ་དམྱལ་བ་མནར་མེད་དུ་གནས་ཀྱི་རེད་གསུངས་པ་ལྟར། འོ་དེ་ཤེས་པ་རེད། ད་འདི་དཔེ་ག་བཞག་གི་འདུག་ཟེར་ན། གླང་པོ་ཆེ་འདུལ་བ་ཡིན་ན། གླང་པོ་ཆེ་འདུལ་མཁན་གཅིག་དང་བ་ལང་འདུལ་བ་གཅིག་ལ་དཔེ་བཞག་དགོས་ཀྱི་རེད་ཟེར། ད་གླང་པོ་ཆེ་འདུལ་ནས་འདུལ་བ་ཡིན་ན། བ་ལང་འདུལ་བ་ལ་དཔེ་དཀའ་ལས་ཁག་སོང་ཟེར་ན། དཀའ་ལས་ཁག་པོ་བྱུང་ཟེར་ན། ད་གླང་པོ་ཆེ་འདུལ་བ་ལ་དཀའ་ལས་ཁག་ཡིན་པ་བཤད་མ་དགོས་པ་ཅིག་བཤད་མ་དགོས་པ་ཅིག་ཡིན་དགོས་རེད་ད། འོ་དེ་བཤད་མ་དགོས་པ་ཅིག་རེད་ཟེར། དེ་ག་ནང་བཞིན་གྱི་འདི་ལ་སྡང་བ་མ་བྱས་ནས་སོ་ནས་བསྡད་བསྡད་པ་ཡིན་ན་ཡང་བྱང་ཆུབ་སེམས་དཔའ་དེ་ལ་དེ་ནི་སོ་སོ་གྱོང་ཆེན་པོ་རག་གི་ཡོད་ན། ད་སྡང་བ་བྱས་ན་དེ་ནི་སྡང་བ་གྱོང་ཆེན་པོ་རག་གི་ཡོད་པ་དེ་བཤད་མ་དགོས་པ་ཅིག་ཨོ་དཔེར་ན་དེ་འདྲ་ཅིག་རེད། ད་འདི་ནོ་ཁ་ཤས་དེ་འདྲ་དེ་བཤད་ན་ཡང་། བྱི་བའི་གི་དབྱུག་པ་ཡང་ཟ་གི་ཡོད་ན་ཟེར། དབྱུག་པ་གི་རོ་ལ་སྣུམ་འདྲ་བོ་གྱུར་བཞག་ན་དེ་བྱི་བ་གི་ཙི་ཙི་གིས་ཟ་འགྲོ་གི་རེད། དེ་ཟ་གི་ཡོད་ན་སྣུམ་ཙི་ཙི་གིས་ཟ་གི་ཡོད་པ་དེ་བཤད་མ་དགོས་པ་ཅིག་རེད། ཨོ་དཔེར་ན་དེ་འདྲ་འདྲ་བོ་ཞིག་རེད། དེ་ནས། ད་དེ་ལ་བྱང་ཆུབ་སེམས་དཔའ་དེ་ལ་སྡང་བ་བྱས་པ་ཡིན་ན་ཉེས་དམིགས་དེ་འདྲ་ཡོད་ན། བྱང་ཆུབ་སེམས་དཔའ་དེ་དེ་ལྟ་བུ་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་དད་པ་བྱས་ན་ཕན་ཡོན་ག་རེ་ཡོད་ཟེར་ན། འོ་དེ་བཤད་གི། གང་ལ་སྐྱེ་བ་ཐམས་ཅད་དུ། གཉེན་བཤེས་དབང་ཕྱུག་ཡང་ཡོད་པ་ཟེར། དེ་ཡིས་དམན་པ་མི་བཏང་གི། འདི་ནི་ཤིན་ཏུ་དཀའ་བའོ། འདི་ནི་ཤིན་ཏུ་བྱ་དཀའོ་ཞེས། དེ་ནས་ད་འདི་ཚོ་མང་གཙོ་ཆེ་བ་བྱང་ཆུབ་སེམས་དཔའི་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་དེ་འདྲའི་བཤད་ཀྱི་ཡོད། ད་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ཡིན་ན། དེ་ནས་ཁམས་གསུམ་འཁོར་བ་ནས་སྐྱེ་ཡོང་དུས། དབང་མེད་སྒོ་ནས་སྐྱེ་གི་ཡོད་མ་རེད། བསམ་བཞིན་དུ་སྲིད་པར་སྐྱེ་བ་ལེན་པ་ཟེར། སེམས་ཅན་གྱི་དོན་དུ་བསམ་བཞིན་དུ། སོ་སོ་གི་དེ་ནས་ཅིག་ལུས་ལ་ངན་པ་ག་འདྲ་ཅིག་ལེན་དགོས་ན་ཡང་ལེན་ནས་སེམས་ཅན་གྱི་དོན་དུ་བསམ་བཞིན་དུ་སྐྱེ་བ་ལེན་དགོས་རེད། ཨོ། དེ་འདྲའི་བྱེད་དུས་བསམ་བཞིན་དུ་སྐྱེ་བ་ལེན་ནས། དེ་ནས་སྐྱེ་བ་ལེན་ནས། དེ་གི་ག་ཟེར་གི་རེད། ད་སྐྱེ་བ་དེ་ག། སྐྱེ་བ་དེ་ལེན་ན། སྐྱེ་བ་དེ་གི་དཔེར་ན་དུད་འགྲོ་འདྲ་བོ་སྐྱེ་བ་ལེན་ན་དུད་འགྲོ་ལ་དཀའ་ངལ་ག་འདྲ་ཡོད་པ་དེ་ཡང་ཤེས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་ཧ་གོ་གི་ཡོད་རེད། མཁྱེན་གྱི་ཡོད་རེད། མངོན་ཤེས་སྒོ་ནས། སྐྱེ་བ་སྔ་མ་སྔ་མ་རྣམས་སུ་སོ་སོ་གི་སྐྱེ་བ་གང་ལེན་ཡོད་པ་དེ་ཚོ་ཡང་མཁྱེན་གྱི་ཡོད་རེད། དེ་འདྲ་བྱེད་དུས་གང་ལ་སྐྱེ་བ་ཐམས་ཅད་དུ་མངོན་ཤེས་ལྔ་ཆར་ཡང་ཡོད་པ་ཟེར། ད་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ཡིན་ན་མངོན་ཤེས་ལྔ་ཟེར་དུས། ལྷ་ཡི་མིག་གི་མངོན་ཤེས། ལྷ་ཡི་རྣ་བའི་གི་མངོན་ཤེས། གཞན་སེམས་ཤེས་པའི་གི་མངོན་ཤེས། འཆི་འཕོ་བ་དང་སྐྱེ་བ་དྲན་པའི་མངོན་ཤེས། ཟག་པ་ཟད་པའི་མངོན་ཤེས་ཟེར། མངོན་ཤེས་ལྔ་ཟེར་ན། འོ་དེ་འདྲའི་གི་བརྩི་གི་ཡོད་རེད། དཔེར་ན་སྔོན་གནས་རྗེས་དྲན་མངོན་ཤེས་ཟེར་དུས་སྐྱེ་བ་སྔ་མ་སྔ་མ་རྣམས་སུ་སོ་སོ་གང་ཤེས་ཡོད་པ་དེ་ཡང་ཤེས་ཀྱི་ཡོད་རེད། དེ་ནས་གཞན་སེམས་མངོན་ཤེས་པའི་མངོན་ཤེས་ཟེར་ན་གང་ཟག་གཞན་གྱི་བསམ་བློ་ག་རེ་བཏང་གི་ཡོད་པ་དེ་ཡང་ཤེས་ཀྱི་ཡོད་རེད་ཟེར་ཁོ། དེ་ནས་འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས་ཟེར་ན་ད་ལྟ་ཤི་ནས་གང་ཟག་གཅིག་ཁོ་ཤི་ནས་ག་བར་སྐྱེས་སོང་ག་བར་ལུས་ལེན་སོང་དེ་འདྲ་ཡང་ཤེས་ཀྱི་ཡོད་རེད་ཟེར། འོ་ད་འདི་འདྲ་གི་ད་བྱང་ཆུབ་སེམས་དཔའ་མངོན་ཤེས་ལྔ་ཡོད་པ་ཡིན་ན་སེམས་ཅན་གཞན་ག་བར་ག་འདྲ་སྐྱེ་གི་འདུག་ཁོས་ལས་ག་འདྲ་ལས་ག་རེ་བསགས་འདུག་དེ་ཚང་མ་མཁྱེན་གྱི་ཡོད་རེད། མངོན་ཤེས་ལྔ་ཆར་ཡང་ཡོད་པ་ཟེར། དེ་ཡིས་དམན་པ་མི་ལྟ་དངོས། ད་དེ་ཡིས་དམན་པ་མི་ལྟ་ཟེར་ནས་རང་ཉིད། ད་རང་ཉིད་གཞན་གྱི་དོན་སྒྲུབ་ཀྱི་ཡོད་ན་ལུས་ཤིན་ཏུ་དམན་པ་རེད་བ། ཁྱི་འདྲ་བོ་བོང་གུ་འདྲ་བོ་དེ་འདྲའི་གི་ལུས་ཡང་ལེན་གྱི་རེད་ཟེར། བྱང་ཆུབ་སེམས་དཔའ་དངོས་སུ་ག་གི་དམན་ལྟ་བུ་གི་དངོས་ཞེས་བྱ་བ་དེ། དཔེར་ན་ཁྱི་འདྲ་བོ་ལ་ད་དཔེ་དཀའ་ངལ་འཕྲད་ཀྱི་ཡོད་པ། ཁྱི་མང་པོ་ལ་དེ་ནས་རང་དབང་མེད་པའི་བསད་ཀྱི་ཡོད་པ་དེ་འདྲ་ཡིན་ན། དེའི་ཟློག་པའི་ཐབས་སུ་ཁྱི་གི་ལུས་ལེན་ནས་ཨ་ནི་དེ་གི་ཁྱི་བསད་མི་དགོས་ཡ། དེ་ནས་གཡོག་མོ་དེ་འདྲའི་དཀའ་ངལ་ཤིན་ཏུ་འཕྲད་ཀྱི་ཡོད་ན་དེའི་གི་སྤུ་གུ་གི་ལུས་ལེན་ནས་དེ་ནས་དེའི་དཀའ་ངལ་སེལ་ཐུབ་ཡ། འོ་གང་ལྟར་ཕ་གི་ཉམ་ཐག་ཤིན་ཏུ་དཀའ་ངལ་འཕྲད་མཁན་སུ་འདུག་ན་དེ་ལ། དོན་དུ་སྐྱེ་བ་ལེན་ནས་དམན་པའི་གི་རང་ལུས་དམན་པ་དེ་ལྟར་སྐྱེ་བ་དངོས་སུ་ལེན་ནས་ཨ་ནི་ཤིན་ཏུ། འདི་ནི་ཤིན་ཏུ་བྱ་དཀའ་བ་ནི་ད་འདི་འདྲའི་གི་དེ་ནི་གཞན་དོན་མཛད་ཀྱི་ཡོད་རེད་ཟེར། དེ་འདྲ་ད་འདི་འདྲའི་གཞན་དོན་མཛད་པ་དེ་ཤིན་ཏུ་དཀའ་ལས་ཁག་པོ་ཅིག་རེད་གསུངས་པ་རེད། འདི་ནི་ཤིན་ཏུ་བྱ་དཀའ་ནི། དེ་ཡིན་དུས་འདི་འདྲའི་གི་བྱ་དཀའ་བའི་གི་སྤྱོད་པ་བསླབ་མཁན་དེ་ལ་དེ་ནི་དད་པ་བྱ་འོས་པ། འོ་དད་པ་བྱ་རིགས་པ། གུས་བཀུར་བྱེད་འོས་པ་ཅིག་རེད། འོ་དེ་བཤད་གི་རེད། འདི་ནི་ཤིན་ཏུ་བྱ་དཀའ་ནི་ཞེས། འདི་གཅིག་ག་རེ་འདུག་ཟེར་ན། ཁྱི། ལུང་པ་གཅིག་གི་ནང་ད་ཁྱི་འཁྱམ་མང་པོ་ཡོད་ཡིན་པ་འདྲ། གྲོང་པ་གཅིག་གི་ནང་ཁྱི་འཁྱམ་མང་པོ་ཡོད་དུས་དེ་ནས་རྒྱལ་པོ་གཅིག་ད་གྲོང་པ་གཞན་ནས་གཞན་དུ་ཤིང་རྟ་ལ་ཞོན་ནས་འགྲོ་དགོས་རེད་བ། ཤིང་རྟ། ཤིང་རྟ་གི་ཐོག་འགྲོ་དེ་དགོང་མ་གཅིག་དེ་ནས་གྲོང་པ་དང་བསྡད་དུས། སང་ཉིན་རྒྱལ་པོ་གི་ཤིང་རྟ་གི་ཤིང་རྟ་འགྲོ་ཡག་གི་དྲིལ་བུ་ཟེར་དུས་ཀོ་བ་གི་དེ་འདྲའི་བར་ཐག་པ་བཟོ་ནས་ཀོ་བ་གི་དྲ་དེ་ནས་ཤིང་རྟ་འགྲོ་དེ་འདྲ་བྱེད་དགོས་རེད་བ། འོ་དེ་ཐག་པ་ཚང་མ་ཁྱི་འཁྱམ་གིས་ཟ་ཚར་བ་རེད་ཟེར། ཟ་ཡི་རེད་ཁྱི། ཁྱི་ཁྱེར་མཁན་ཤི་མ་རེད་བ། དེ་ནས་ཟ་ཚར་དུས་སང་ཉིན་ད་རྒྱལ་པོ་འགྲོ་མ་ལོབས་པ་རེད་དུས། དེ་ནས་རྒྱལ་པོ་སྤྲོ་ལོག་ནས་ད་འདི་ལུང་པ་ནང་ཁྱི་ཚང་མ་བསད་ཤོག་ཟེར། ཁྱི་སུ་ཡིན་ཚང་མ་བཟུང་བསད་ཤོག་ཟེར་བ་རེད། འོ་དེ་བྱེད་དུས་དེ་ནས་བྱང་ཆུབ་སེམས་དཔའ་གཅིག་གིས་ད་དེ་སྐྱེ་བ་ལེན་ནས་ཁྱི་ཅིག་གི་སྐྱེ་བ་ལེན་ནས་དེ་ནས་ཁོང་རང་དངོས་སུ་ཕེབས་ནས་སྐད་བརྒྱབ་ནས། དེ་ནས་འདི་ཁྱི་ཚང་མ་བསད་ཤོག་ཟེར་རྒྱུ་དེ་དཔེ་མ་འོས་པ་ཅིག་རེད་ཟེར། རྒྱལ་པོ་བཀའ་བཏང་ཡོད་རེད་བ། དེ་ཚང་མ་ཟ་ཡོད་མ་རེད་ཟེར། དེ་ཟ་མཁན་ང་ཡིན་ཟེར། དེ་ཤིང་རྟ་ཟ་མཁན། དེ་ནས་ཡིན་ན་ཡང་དེ་ཡང་ཁྱོད་རང་སོང་གི་མ་འཇོན་པ་རེད་ཟེར། ཁྱེད་ཀྱིས་ད་ཧ་གོ་མ་རེད། ཁོ་ཟ་དགོས་ཡ་ག་རེ་ཡིན། ཟ་མ་དགོས་ཡ་ག་རེ་ཡིན། ཟ་ཆོག་པ་ག་རེ་ཡིན། མ་ཆོག་པ་ག་རེ་ཡིན། རྒྱལ་པོ་གི་ཤིང་རྟ་ག་རེ་ཡིན་ཁྱེད་ཧ་གོ་མ་རེད། དེ་འདྲའི་ཧ་མ་གོ་ནས་ཟ་འགྲོ་གི་རེད། དེ་ལས་ཀ་ལས་མཁན་ཁྱོད་སོང་མ་འཇོན་རེད། ཁྱོད་སོང་ཡག་པོ་བདག་པོ་དྲི་མ་སྤྲད་ནས་ཨ་ནི་དེ་འདྲ་བྱས་ནས་ཟ་སོང་བ་རེད། དེ་བྱེད་དུས་ད་གལ་སྲིད་ཆད་པ་བཅད་མ་འོས་པ་ཅིག་རེད་ཟེར། འདི་བྱས་ན་ཁྱོད་སོང་ནོར་འཁྲུལ་རེད། ཡིན་ན་ཡང་ཆད་པ་བཅད་དགོས་ན་ང་ལ་བཅད་དགོས་ཀྱི་རེད་མ་གཏོགས་ཁྱི་གཞན་དག་ལ་དེ་ནི་ཉེས་པ་མེད་པ་ལ་ཆད་པ་བཅད་པ་མ་འོས་པ་རེད་ཟེར། དེ་ནི་ཁྱི་གིས་མི་སྐད་རྒྱག་དེ་འདྲ་བྱས། དེ་ནི་རྒྱལ་པོ་ཧ་ལས་པ་པས་དེ་ནི་དད་པ་བྱས་ནས་ཁོ་ཞལ་ནས་ཁྱི་ཚང་མ་ཐར་པ་ཐོབ། ཐར་པ་དང་དེ་འདྲ་བྱུང་བ་རེད་ཟེར། འོ་དེ་ག་ནང་བཞིན་ད་བྱང་ཆུབ་སེམས་དཔའི་སྤྲུལ་པ་ཟེར་རྒྱུ་དེ་སུ་ཡིན་པ་ཧ་གོ་གི་མ། དམན་པ། ད་མི་ཡིན་ན་ད་ཤེས་མ་དགོས་པ་རེད། མི་དམན་པ་སུ་འདྲ་ཅིག་ཡིན་ན་མི་སུ་ཅིག་བྱང་ཆུབ་སེམས་དཔའ་སུ་ཅིག་སུ་ཡིན་ཧ་མི་གོ་ཟེར་རྒྱུ་དེ་རེད། མི་གཅིག་རིགས་བཟང་ངན་དང་། ཕོ་མོ་དང་། རྒྱུ་ཆེ་ཆུང་དེ་འདྲའི་ག་འདྲའི་ཅིག་ལ་སྐྱེ་བ་ལེན་ཡོད་པ་དེ་ཧ་གོ་གི་ཡོད་མ། བྱང་ཆུབ་སེམས་དཔའི་སྐྱེ་བ་ཟེར་རྒྱུ་དེ་རེད་བ། དེ་མ་ཟད་དེ་ནི་གཅིག་དུད་འགྲོ་ཡིན་ན་ཡང་སྐྱེ་བ་ལེན་ནས་གཞན་གྱི་དོན་མཛད་ཀྱི་ཡོད་རེད། གཞན་དེ་འོ་དེ་འདྲ་རེད་ཟེར་གི་རེད། དེ་ཀྱང་འདི་ནི་བཤད་དུ་བྱ་ག་འོ་འདི་ཡང་གཡོག་མོ་གཅིག་གིས་ཡང་དཔེ་བཞག་འདུག་གཡོག་མོ་གཅིག་གིས་རྒྱལ་པོ་གཅིག་ཕྱི་ལོགས་འགྲོ་དུས་གཡོག་མོ་གཅིག་ལ་སྤུ་གུ་བཟོ་ཡ་ཟེར་ར། དེ་ནས་སྤུ་གུ་གི་གཡོག་མོ་གིས་དེ་གི་སྤུ་གུ་ཆེན་པོ་རེད། ཁོ་ཕ་སུ་རེད་ཟེར་དུས་རྒྱལ་པོ་རེད་ཟེར། ཡིན་ན་ཡང་བཤད་ཕོད་གི་མ་རེད་ཟེར། དེ་བཤད་ན་རྒྱལ་པོ་གིས་ང་ཚོར་ད་དཔེ་ཆད་པ་ཅན་དེ་འདྲ་བཤད་འོང་གི་རེད་ཟེར། དེ་བཤད་དུས་ཉི་མ་གཅིག་ལ་དེ་ནས་རྒྱལ་པོ་ཡོད་ས་མི་མང་པོ་ཡོད་ས་ལ་སྤུ་གུ་དེ་གི་ངལ་གསོ་ནས་ཨ་མ་ལ་དེ་ནས་ཁོ་སྤུ་གུ་ཕ་དེ་ཡིན་ཟེར་ལབ་ཤོག་ཟེར། དེ་ཨ་མ་གིས་ལབ་མི་ཕོད། དེ་འདྲ་བྱེད་དུས་དེ་ནས་སྤུ་གུ་དེ་གིས་ལབ་ཤོག་ཟེར་ཨུ་ཚུགས་བྱས། དེ་ནས་ཨ་མ་གིས་ལབ་ཡིན་ཟེར་ར། ཨ་མ་གིས་ལབ་དུས་དེ་ནས་རྒྱལ་པོ་སྤྲོ་ལོག་ནས་ད་དེ་གསོད་ཟེར། ལྕག་གདུང་ཟེར་དེ་འདྲ་ཆད་པ་བཀལ་ཡིན་ཟེར་ར། དེ་ནས་སྤུ་གུ་དེ་ནམ་མཁའ་ཁ་ལ་འཕགས་ནས་ནམ་མཁའ་ཁ་ལ་ཡར་འཕུར་ནས་དེ་ནས་ད་དེ་འདྲ་གི་ཆད་པ་བཅད་རྒྱལ་པོ་དྲང་པོ་མ་རེད་ཟེར། རྒྱལ་པོ་ཁྱོད་རང་གི་དེ་ནས་དཔེ་ལས་ཀ་སྡུག་ཅག་རེད་ཟེར། ཁོས་དེ་འདྲ་ལབ་དུས་དེ་ནས་དཔེ་དེ་རྒྱལ་པོ་སྐྲག་ནས་ཡང་དད་པ་སྐྱེས་ནས་འོ་དེ་འདྲ་བྱས་རེད་ཟེར་ནས་ད་འདི་འདྲའི་གི་ལོ་རྒྱུས་འདུག་དེ་བྱས་ཏེ་བྱང་ཆུབ་སེམས་དཔའ་ཟེར་གྱི་དེ་གང་ལྟར་དེ་ནས་གཞན་གྱི་དོན་དུ་སྐྱེ་བ་ག་འདྲ་ལེན་ཡོད་པ། བྱ་དཀའ་བའི་གི་སྤྱོད་པ་ཟེར་གྱི་ག་འདྲ་མཛད་ཀྱི་ཡོད་པ་ཧ་མ་གོ་བ་ཞིག་རེད་གསུངས་པ་རེད། ཐབས་ཀྱིས་སྐུ་ཚེ་བསོད་ནམས་གང་། ཤིན་ཏུ་ཡུན་རིང་བསགས་པ་དེ། ཐམས་ཅད་མཁྱེན་པའི་གཞལ་བྱ་ཡང་། མི་འཇིགས་དེ་བཞིན་གཤེགས་པ་གསུངས་ཞེས་བྱ་བ་སྟེ། ད་བྱང་ཆུབ་སེམས་དཔའི་གི་ཐབས་ཀྱིས་ཐབས་ཤེས་ཀྱི་སྒོ་ནས་སྐུ་ཚེ་ཟེར་ན་དུས་དང་རྣམ་པ་ཀུན་གྱི་ཚེ་ན་ཟེར་གྱི་རེད། བསོད་ནམས། ད་ཐབས་ཤེས་སྣ་ཚོགས་པའི་སྒོ་ནས་དུས་ཚོད་ཀྱི་ཡུན་བྱས་པ་ཡིན་ན་ད་དུས་ཚོད་ཡུན་རིང་པོ། དཔེར་ན་སངས་རྒྱས་པའི་དུས་ཚོད་ཀྱི་ཚོགས་བསགས་པ་དེ་བསྐལ་པ་གྲངས་མེད་གསུམ་ཚོགས་བསགས་ཟེར་གྱི་རེད། བསྐལ་པ་གྲངས་མེད་གསུམ་གྱི་བར་དུ་སེམས་ཅན་གྱི་དོན་མཛད་ནས་ཚོགས་བསགས་པ་རེད། བསོད་ནམས་གང་ཤིན་ཏུ་ཡུན་རིང་པོ་བསགས་པ་གང་ཡིན་པ་དེ། ཐམས་ཅད་མཁྱེན་པའི་གཞལ་བྱ་ཡང་། མི་འཇིགས་དེ་བཞིན་གཤེགས་པ་གསུངས། ད་འདི་འདྲ་མདོར་ན་བྱང་ཆུབ་སེམས་དཔའི་བསྐལ་པ་གྲངས་མེད་གསུམ་ཚོགས་བསགས་པའི་བསོད་ནམས་ཅིག་ཡོད་རེད་བ། ད་དེའི་བསོད་ནམས་དེ་ཆེ་ཆུང་ག་ཚོད་ཟེར་གྱི་ཡོད་རེད་ཟེར་བ། བསོད་ནམས་དེ་ཚད་ག་འདྲ་ཅིག་ཡོད་རེད་ཟེར་ན་སངས་རྒྱས་ཀྱིས་ཀྱང་མཁྱེན་མ་ཐུབ་པ་ཅིག་གསུང་མ་ཐུབ་ཡ་ཅིག་ཐམས་ཅད་མཁྱེན་པའི་གི་ཡུལ་ཡང་ཡུལ་གྱིས་ཡང་གཞལ་མ་ཐུབ་པ་ཅིག་རེད། ཐམས་ཅད་མཁྱེན་པའི་གཞལ་བྱ་ཡང་མི་འཇིགས་དེ་བཞིན་གཤེགས་པ་གསུངས། འོ་དེ་འདྲ་བྱེད་དུས་དེ་ནས་བསོད་ནམས་ལ་ཚད་མེད་པ་ཅིག་ད་ཡོད་པ་ཅིག་རྒྱུ་བྱང་ཆུབ་སེམས་དཔའི་གི་བསོད་ནམས་ཚད་མེད་པ་ཡོད་དུས་དེའི་འབྲས་བུ་སངས་རྒྱས་ཟེར་རྒྱུ་དེ་ཡང་ད་ཚད་མེད་པ་ང་ཚོས་གི་བསམ་བློ་བཏང་མ་ཐུབ་ཡ་གཞལ་དུ་མེད་པ་ཡིན་པ་ཅིག་འོ་དེ་བཤད་གི་རེད། དེ་ཡིན་དུས་དེ་འདྲ་བོ་གི་བྱང་ཆུབ་སེམས་དཔའི་བསོད་ནམས་ཚད་མེད་པ་དང་ལྡན་པའི་བྱང་ཆུབ་སེམས་དཔའ་དེ་ལ་དད་པ་ཅིག་ཡོད་པ་ཅིག་རེད་ཟེར། ད་འདི་བྱིས་པའི་གི་འཁོར་བ་ལྷག་མ་བཞིན་དུ་རེད་ཟེར་འདུག་ད་བྱིས་པའི་འཁོར་བ་ལྷག་མ་ཟེར་ན་བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱི་མ་འོངས་པ་ག་དུས་སངས་རྒྱས་འགྲོ་གི་རེད་ཟེར་ན་བཤད་མ་ཐུབ་ཡ་ཅིག་རེད། འཁོར་བ་ཕྱི་མཐའ་ལ་མཐའ་མེད་ཟེར་གི། ཡ་མཐའ་ལ་ཕྱི་འཁོར་བ་ལ་ཡ་མཐའ་ལ་མཐའ་ཡོད་མ་རེད། མ་མཐའ་ལ་མཐའ་ཡོད་མ་རེད། འདི་མ་ག་དུས་མཐའ་འཁོར་བའི་གི་མཐའ་ཁམས་གསུམ་འཁོར་བའི་གི་སེམས་ཅན་འདི་མེད་པ་ག་དུས་ཆགས་འགྲོ་གི་རེད་ཟེར་ན་རྩ་ནས་མེད་པ་ཆགས་ཡ་དེ་ཡོད་མ་རེད། མཐའ་ཡོད་མ་རེད། འོ་དེ་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའི་གི་ཤིན་ཏུ་ཡུན་རིང་པོ་བསོད་ནམས་ཀྱི་ དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་པ་དེ་གི་ཚད་འོང་མཐའ། ཆེ་ཆུང་འདྲ་བོ་ག་འདྲ་ཅིག་ཡོད་རེད་ཟེར་ན་དེའི་ཚད་མེད་པ་ཡ་མ་ཐུབ་པ་ཅིག་རེད། ད་ཞལ་ལ་སྦྱིན་པའི་བསྔགས་པ་ཟེར་གྱི་དེ་རེད་ཤག་རྩ་བའི་ས་བཅད་ལྔ་པ། ཞལ་གཞུང་གི་ཚུལ་དུ་སྦྱིན་པ། སྦྱིན་པ་དེ། ཅི་དང་ཆོས་དང་སྲིད་པ་ཡི། སྦྱིན་པའི་སྒྲ་ནི་གསལ་བྱེད་པ། དེ་ཕྱིར་བྱང་ཆུབ་སེམས་དཔའ་ལ། སྦྱིན་པའི་སྒྲ་ནི་རྟག་ཏུ་སྙན་ཞེས་བྱ་བ་དེ། འོ་ན་ད་དེ་ཟེར་གི། དེ་ནས་ད་བྱང་ཆུབ་སེམས་དཔའི་གི་བསོད་ནམས་ཀྱི་དང་བསོད་ནམས་ཀྱི་ཚོགས་ཚད་གཞལ་དུ་མེད་པ་དེ་འདྲའི་མང་པོ་ཅིག་ཡོད་ན། ད་བྱང་ཆུབ་སེམས་དཔའི་ཕར་ཕྱིན་དྲུག་ཀ་གི་ཉམས་ལེན་བྱེད་ཀྱི་ཡོད་རེད། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ལ་སོགས་པ་བཏང་བྱས། ཡིན་ན་ཡང་སྐྱེས་རབས་དེ་སོགས་ཀྱི་ནང་དུ་བྱང་ཆུབ་སེམས་དཔའི་གི་སྦྱིན་པ་གཏོང་ཡག་གི་སྐོར་ལ་དཔེ་མང་པོ་བཤད་ཀྱི་འདུག་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྦྱིན་པ་གཏོང་ཡག་དེ་ལ་དཔེ་མང་པོ་ཅིག་བཤད་ཀྱི་ཡོད་རེད། ད་བསོད་ནམས་འདྲ་མི་འདྲ་ཚད་དང་གཞལ་མེད་པ་དེ་འདྲའི་མང་པོ་ཞིག་ཡིན་ན་དེ་ཚོ་གཞན་དག་ལས་ཀྱང་གཙོ་བོ་སྦྱིན་པ་འདྲ་བོ་དེ་སྦྱིན་པ་གཏོང་ཡག་འདྲ་བོ་སྐོར་དེ་བཤད་བསྡད་ཡག་དེ་ག་རེ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་སྦྱིན་པ་གཏོང་གཙོ་བོ་མཛད་པ་དེ་ག་རེ་རེད་ཟེར་ན་ད་དེའི་དོན་དག་བཤད་ཀྱི་ཡོད་རེད། ད་སྦྱིན་པ་ཟེར་གྱི་དེ་ལེགས་སྦྱར་གྱི་སྐད་ལ་ནནྡ་ཟེར་གྱི་ཡོད་རེད་ཟེར། ནནྡ། ནནྡ་ཟེར་ན་སཾ་སྐྲྀ་ཏའི་སྐད་དེ་སྦྱིན་པ་ཟེར་ཚུལ་བརྗོད་ཡོད་ས་རེད། ནནྡ་ཞེས་པའི་སྒྲ་དེ་ཚུར་སྒྲ་ནི་རྒྱ་གར་ལེགས་སྦྱར་གྱི་སྐད་ལ་སྒྲ་བསྒྲུགས་ནས་བཤད་ཡ་ཟེར་གྱི་ཡོད་ད། སྒྲ་བསྒྲུགས་ནས་དཔེར་ན་ནནྡ་ཟེར་གྱི་དེ་རེད་བ། ཁ་ཐུག་གོ་མ་ཐུབ་ན་ནནྡ་ཟེར་གྱི་དེ་ལ་སྒྲ་སྣོན་པ་རྒྱག་དགོས་ཀྱི་རེད། སྒྲ་དེ་ལ་དེ་ནས་གོ་ཡ་མེད་ན་དེ་ལས་ལུང་སྒྲ་གི་མདོ་སྐྱོར་ནས་ཨ་ནི་ཚིག་གྲོགས་ཀྱི་སྣོན་པ་རྒྱག་དགོས་ཀྱི་རེད། དེ་སྣོན་པ་བརྒྱབ་པ་ཡིན་ན་གོ་ཡ་གསུམ་ཡོད་པ་ཞིག་བཟོ་རྒྱུ་རེད་ཟེར། ནནྡ་ཟེར་གྱི་སྒྲ་ཅི་དང་ཆོས་དང་སྲིད་པ་ཡིན་ཟེར་འདུག་ནནྡ་ཞེས་པའི་སྒྲ་དེ་སྒྲ་དེ་གཅིག་དྲངས་པ་ཡིན་ན་སྒྲ་དྲངས་ལུགས་གཅིག་བྱས་པ་ཡིན་ན་འཆི་བ་ལ་ཡང་གོ་གི་རེད། ཡང་སྒྲ་དྲངས་ལུགས་གཅིག་བྱས་པ་ཡིན་ན་ཆོས་ལ་ཡང་གོ་གི་རེད། གཅིག་བྱས་པ་ཡིན་ན་སྲིད་པ་གཞན་ཟེར་གྱི་གཅིག་ལ་ཡང་གོ་གི་རེད་ཟེར། ད་གོ་ཡ་གསུམ་ཡོད་པ་རེད་ཟེར་གྱི་རེད། ནནྡ་ཞེས་པའི་སྒྲ་དེ། འདི་ལེགས་སྦྱར་ཡི་སྐད་ཀྱི་ཐོག་ནས་བཤད་ཀྱི་ཡོད། ད་བོད་སྐད་ཀྱི་ཐོག་ནས་མ་རེད། ལེགས་སྦྱར་ཡི་སྐད་ཀྱི་ཐོག་ནས་འགྲེལ་བ་རྒྱག་སྟངས་བཤད་ཀྱི་ཡོད་རེད། ནནྡ་ཞེས་པའི་སྒྲ་བརྗོད་རེད་བ། འོ་དེ་འཆི་བ་འཆི་དང་ཟེར་དུས་ད་འདི་སྦྱིན་པ་དེ་འཆི་བ་ལ་ཡང་གོ་བ་ཡིན་དུས་འཆི་བ་ཟེར་གྱི་དེ་ག་རེ་རེད་ཟེར་ན་འཆི་བ་མི་རྟག་པ་ཟེར་གོང་དུ་བཤད་ཡ་ཡོད། འཆི་བ་མི་རྟག་པ་དེ་སེམས་ལ་དྲན་པ་ཡིན་ན་སྐྱོ་བ་བྱས་ནས་ཨ་ནི་ཁམས་གསུམ་འཁོར་བ་ལས་ངེས་འབྱུང་བཤད་ཀྱི་ཡོད་རེད། འོ་དེའི་དོན་དག་གཅིག་གོ་གི་རེད་ཟེར། ཆོས་ཟེར་གྱི་དེ་ཡང་སྦྱིན་པ་ལ་ཡང་གོ། ཆོས་དཔེར་ན་སྦྱིན་པ་གཏོང་ཡ། སྦྱིན་པ་ལ་ཡང་ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་འདྲ་ཡོད་རེད་བ། འོ་དེ་འདྲའི་ལ་ཡང་གོ་གི་རེད། དེ་ནས་སྲིད་པ་གཞན་ཟེར་གྱི་དེ་དེ་རེད། སྲིད་པ་གཞན་ཟེར་ན་སྐྱེ་བ་རྗེས་མ་ལེན་དགོས་ཡ། སྐྱེ་བ་རྗེས་མ་གི་མི་ལུས་འདྲ་བོ་དང་ལྷ་ལུས་འདྲ་བོ་བཟང་པོ་ཐོབ་དགོས་ཀྱི་ཡོད་ན་ད་ལྟ་འདི་སྒོ་གསུམ་གྱི་སྤྱོད་པ་ཡག་པོ་བྱས། ལུས་ངག་ཡིད་གསུམ་གྱི་མི་དགེ་བ་མི་བྱེད་ནས་དགེ་བ་བྱས་པ་ཡིན་ན་སྐྱེ་བ་གཞན་ལ་སྲིད་པ་གཞན། ལྷ་ལུས་ལྷ་མིའི་གི་ལུས་རྟེན་ཐོབ་ཀྱི་རེད་ཟེར། འོ་དེ་འདྲའི་གསུམ་ལ་སྦྱིན་པའི་སྒྲ་ནི་གསལ་བྱེད་པ་ཞེས་སྦྱིན་པའི་ཞེས་ན་སྦྱིན་པ་ཞེས་ནནྡ་ཞེས་པའི་གི་སྒྲ་དེ་ཡིས་གསལ་བ་བྱེད་ཀྱི་ཡོད་རེད་ཟེར། འོ་སྦྱིན་པའི་ཞེས་ནནྡ་གི་སྒྲ་དེ་གི་ད་སྦྱིན་པ་བཏང་ཡ་གཅིག་པོ་མ་ཡིན་པ། དཔེར་ན་ང་ཚོ་སྦྱིན་པ་བཏང་ཟང་ཟིང་གི་སྦྱིན་པ་ཅ་ལག་དངོས་པོ་སྤྲད་ཡ་དེ་སྦྱིན་པ་ཟེར་གྱི་ཡོད་རེད་བ། དེ་ཙམ་མ་རེད། ཆོས་བཤད་ཡ་ལ་ཡང་སྦྱིན་པ་གོ་དགོས་རེད། དེ་ནི་མི་འཇིགས་པའི་སྐྱབས་སྦྱིན་པ་ཟེར་དུས་སེམས་ཅན་གཞན་གྱི་ཉམ་ཐག་གི་ཅིག་སྲོག་བླུ་བྱེད་ཡ་འདྲ་བོ། གཞན་ལ་ཆད་པ་བཀལ་གྱི་ཡོད་ན་ད་ལྟ་གོང་དུ་བཤད་པ་ནང་བཞིན་བྱང་ཆུབ་སེམས་དཔའི་གི་སྐྱབས་ནས་ཆད་པ་ཉེས་མེད་ཀྱི་ཆད་པ་བཀལ་དུ་མི་བཅུག་པ་ལྟ་བུ། དེ་འདྲའི་ལ་ཡང་སྦྱིན་པ་ཡིན་གོ་གི་ཡོད་རེད། ད་སྦྱིན་པ་ཟེར་དུས་དེ་གོ་ཡ་མང་པོ་ཞིག་ལ་གོ་གི་ཡོད། དེ་ཡིན་དུས་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་གཙོ་བོ་སྦྱིན་པའི་གི་སྐྱེས་རབས་དེ་སོགས་ཀྱི་ནང་དུ་སྦྱིན་པ་བཏང་ཚུལ་མང་པོ་བཤད་བསྡད་ཡ་དེ་དེའི་རྒྱུ་མཚན་ཞིག་གོ། ད་སྦྱིན་པ་ཟེར་གྱི་དེ་ལ་གཅིག་གོ་ཡ་དེ་རྒྱ་ཆེན་པོ་ཞིག་ནནྡ་ཞེས་པའི་སྒྲ་ལས་དྲངས་ན་དེ་ཡི་གོ་ཡ་དེ་རྒྱ་ཆེན་པོ་ཞིག་ཡོད་ས་རེད་བ། འོ་དེའི་སྒོ་ནས་དེ་ནི་བྱང་ཆུབ་སེམས་དཔའི་སྐྱེས་རབས་དེ་སོགས་ནང་དུ་སྦྱིན་པ་གཏོང་ཚུལ་གཙོ་བོ་བཤད་པ་རེད་ཟེར། སྦྱིན་པའི་སྒྲ་ཡིས་གསལ་བྱེད་པ། དེ་ཕྱིར་བྱང་ཆུབ་སེམས་དཔའི་སྦྱིན་པའི་སྒྲ་ནི་རྟག་ཏུ་སྙན། ད་འདི་དབུ་མ་འཇུག་པ་ནང་ཡོད་རེད། ཇི་ལྟར་བྱེད་ཅིང་ཅི་སྒྲ་ཐོས་བསམས་ནས། རྒྱལ་སྲས་བདེ་འཇུག་དེ་དག་ཐུབ་རྣམས་ལ། ཞི་བར་གཤེགས་པའི་བདེ་བ་བྱེད་མིན་ན། ཐམས་ཅད་བཏང་བའི་ལྟ་ཞིག་སྨོས་ཅི་དགོས་ཟེར། དཔེར་ན་སློང་མོ་བ་གཅིག་གིས་སྦྱིན་པ་གཏོང་རོགས་བྱོས་ཟེར་ནས་སྐད་ཅིག་གོ་སོང་ན་བྱང་ཆུབ་སེམས་དཔའ་དེ་གི་སེམས་ལ་དགའ་བ་ག་འདྲ་ཞིག་ཡོད་རེད་ཟེར་ན། དེ་ནས་ཉན་ཐོས་དགྲ་བཅོམ་པའི་གི་བསམ་གཏན་གྱི་ཐོག་ལ་བསམ་གཏན་གྱི་དང་པོ་གཉིས་པ་གི་སྙོམས་འཇུག་བསམ་གཏན་ཐོབ་ནས་དེའི་དགའ་བདེ་ཟེར་ཞོར་བ། དེའི་དགའ་བ་ལས་ཀྱང་ཁྱད་པར་དུ་འཕགས་པ་ཡོད་རེད། དེ་ཡིན་དུས་ཐམས་ཅད་ལྟ་བའི་མིག་གཅིག་དགོས་ཟེར་དེ་དེ་དང་འདྲ་བོ་འདྲ་ཞིག་རེད་དེ་ལ། ད་འདི་ག་རེ་བཤད་འདུག་ཟེར་ན་བསད་བྱ་མཐུད་པ་བཞིན་དུ་རེད་ཟེར་འདུག་ད་མི་གཅིག་བསད་དགོས་བཙོན་པ་གཅིག་རེད་བ། བཙོན་པ་ཉེས་ཅན་གྱི་བཙོན་ཁང་ལ་བཀག་ནས་ཁོ་བསད་ཡ་ཐག་བཅད་ཡོད་ན། ད་ཡང་ཁོ་རང་བསད་མ་དགོས་ཡ་གི་ཤི་མ་དགོས་བསད་མ་དགོས་ཡ་གི་ད་ཁོ་ཁྱོད་བསད་གི་མ་རེད་ཟེར་ནས་གཅིག་སྐད་ཆ་ཅིག་ཐོས་ན་ཁོ་དེ་ལས་དགའ་ཞིག་གཞན་གང་ཡང་ཡོད་མ་རེད་ཁོ་ལ། གཞན་དེ་ལས་དགའ་བ་ཞིག་གང་ཡང་མ་རེད། རྒྱུ་ནོར་ག་རེ་སྤྲད་ན་ཡང་དགའ་གི་མ་རེད། ཁོ་ག་རེ་ཟེར་ན་བསད་ཡ་ཡིན་པ་ཐག་བཅད་ཚར་བ། ད་དགའ་ཤོས་དེ་ག་རེ་རེད་ཟེར་ན་བསད་དགོས་ཀྱི་མ་རེད་ཟེར་ནས་དགྲ་ཞིག་ཐུག་སོང་ན་དེ་དགའ་ཤོས་རེད། འོ་དེ་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའ་ཡིན་ན་དེ་ནི་གཞན་ལ་ཕན་གཞན་ཕན་ཁོ་ན། གཞན་ལ་ཕན་སེམས་ཀྱི་ཁོ་ན་བྱེད་པ་ཡིན་དུས་ཕར་ཕྱིན་དྲུག་གི་ནང་ནས་དེ་ནི་སྦྱིན་པ་གཏོང་ཡ་དེ། གཞན་ལ་ཕན་ཐོགས་པ་ཡིན་དུས་དེ་གཉེན་ཤོས་འདྲ་བོ། དགྲ་དགའ་ཤོས་འདྲ་བོ་དེ་རེད་ཟེར། སྦྱིན་པའི་དགྲ་ནི་རྟག་ཏུ་གཉེན། འདི་བཞི་པ་ཡི་སྦྱིན་པ་ལས། འབྲས་བུ་ཆེན་པོ་འབྱུང་འགྱུར་ཞིང་། ལེན་དང་ཡོངས་སུ་གཏོང་བ་ནི། ཚོང་དཔོན་བཞིན་དུ་ཕན་པར་འགྱུར། ད་འདི་ཤེས། འོ་ན་བྱང་ཆུབ་སེམས་དཔའི་གི་སྦྱིན་པ་གཏོང་ཡ་དེ་དང་སྦྱིན་པ་འདི་ཚང་མ་གི་གཏང་གི་རེད་བ་ཟེར། བྱང་ཆུབ་སེམས་དཔའ་ཡིན་ན་ཡང་མ་ཡིན་ན། དཔེར་ན་ཉན་ཐོས་ཡིན་ན་ཡང་སྦྱིན་པ་གཏོང་ཆོག་གི་རེད། དེ་ཆོས་ཁོ་མ་ཤེས་མཁན་གི་ཚོང་པ་ཆེན་པོ་ཁ་ཤས་ཀྱིས་ཡང་དེ་ནས་སྦྱིན་པ་གཏོང་གི་ཡོད་རེད། སྦྱིན་པ་གཏོང་ནས་ཆོས་ཅིག་གང་ཡང་མེད་ན་ཡང་མི་རྒྱུ་ཆེན་པོ་ཡོད་ན་དེ་ནས་སྦྱིན་པ་གཏོང་ཆོག་གི་ཡོད་རེད། དེ་འདྲ་བྱེད་དུས་དེ་ནི་བྱང་ཆུབ་སེམས་དཔའི་གི་སྦྱིན་པ་གཏོང་ཡ་དེ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ད་འདི་སྦྱིན་པའི་གི་བཏང་སྟངས་ཀྱི་ཁྱད་པར་བཤད་གི་ཡོད་རེད། འདི་བཞི་པ་ཡི་སྦྱིན་པ་ལས། འབྲས་བུ་ཆེན་པོ་འབྱུང་འགྱུར་ཞིང་། ད་ཁ་ཤས་ཀྱིས་སྦྱིན་པ་གཏོང་དུས་འཇིག་རྟེན་པ་ཁ་ཤས་ཀྱིས་ག་འདྲ་བཏང་གི་ཡོད་རེད་ཟེར་ན། ངས་འདི་སྦྱིན་པ་ཕར་གཏོང་ན། དེ་ནི་ང་ལ་འབྲས་བུ་སྐད་གྲགས་ཆེན་པོ་མཐོང་ཆེན་པོ་འདྲ་བོ་ཞིག་ཐོབ་གི་རེད་བསམ་བསམ། ཡང་ན་འདི་སྦྱིན་པ་གཏོང་ན་མ་འོངས་པ་ལ་ང་ལ་སྦྱིན་པའི་གི་རྣམ་སྨིན་གྱི་འབྲས་བུ་རྒྱུ་ཆེན་པོ་ཐོབ་གི་རེད་བསམ་བསམ། འོ་དེ་འདྲའི་བསམ་བློ་ཡོད་རེད་ཟེར། འདི་བཞི་པ་ཡི་སྦྱིན་པ་ལས། འབྲས་བུ་ཆེན་པོ་འབྱུང་འགྱུར་ཞིང་། ལེན་དང་ཡོངས་སུ་གཏོང་བ་ནི་ཟེར། ད་དེ་ལེན་དང་ཕར་གཏོང་ནི་ཚུར་གཅིག་ཐོབ་གི་རེད་བསམ་བསམ་ཡོད་རེད་བ། ངས་འདི་ཕར་བཏང་ན་ཚུར་ང་རང་ཁེ་བཟང་འདི་འདྲ་ཅིག་ཐོབ་གི་རེད་བསམ་བསམ། དེ་འདྲའི་གི་སྦྱིན་པ་བཏང་སྟངས་དེ་ག་རེ་རེད་ཟེར་ན། ཚོང་དཔོན་བཞིན་དུ་ཕན་པར་འགྱུར། ཚོང་དང་གཅིག་པ་རེད། ཚོང་པ་ཡང་ཚོང་པ་ནང་གི་སོ་སོ་ཁེ་བཟང་ཞིག་རག་དགོས་གི་ན་དང་པོ་ཅ་ལག་ཅིག་ཕར་སྤྲད་དགོས་གི་རེད་མ་གཏོགས་ཚུར་ཁེ་བཟང་རག་མ་རག་ཅ་ལག་ཆུང་ཆུང་ཞིག་ཕར་སྤྲད་ནས་ཚུར་ཆེན་པོ་ཞིག་རག་ཡག་གི་རེ་བ་རྒྱག་གི་ཡོད། འོ་དེའི་སྦྱིན་པ་བཏང་སྟངས། འཇིག་རྟེན་པའི་གི་སྦྱིན་པ་བཏང་སྟངས་དེ་ཕར་སྦྱིན་པ་བཏང་ནས་སོ་སོ་ཚུར་ཁེ་བཟང་ཞིག་རག་གི་རེད་བསམ་བསམ་སྦྱིན་པ་གཏོང་ཡ་དེ་ཚོང་རྒྱབ་པ་ནང་བཞིན་ཅིག་རེད། འོ་བྱང་ཆུབ་སེམས་དཔའི་སྦྱིན་པ་གཏོང་ཡ་ཟེར་རྒྱུ་དེ་དེ་འདྲ་མ་རེད། ལན་དང་རྣམ་སྨིན་ལ་མི་རེ་བ་རེད་བ། ད་འདི་ཕར་སྦྱིན་པ་གཏོང་ནས་ཚུར་སྦྱིན་པ་ཞིག་དཔལ་འབྱོར་རག་ཡོང་བསམ་བསམ་གི་བསམ་བློ་མེད་པ་མ་ཟད། སྦྱིན་པ་གཏོང་བའི་གི་དགེ་བ་ཡོད་རེད་བ། སྦྱིན་པ་གཏོང་བའི་གི་བསོད་ནམས་ཅིག་བསགས་ཡོད་རེད། འོ་དེ་དགེ་བ་དང་བཅས་པ་ཕར་གཞན་དོན་ལ་བསྔོ་ནས་ལན་དང་རྣམ་སྨིན་ལ་ཡང་རེ་བ་མེད་པ། འོ་དེ་འདྲའི་གི་བསྔོ་ནས་དེ་ནས་སྦྱིན་པ་གཏོང་དགོས་རེད་ཟེར། དེ་བྱེད་དུས་ད་བྱང་ཆུབ་སེམས་དཔའ་ཟེར་གྱི་དེ་གའི་སྦྱིན་པ་གཏོང་སྟངས་དེ་དེ་འདྲ་ཅིག་རེད་ཟེར། དེ་དང་མ་འདྲ་བའི་ཁྱད་པར། འཇིག་རྟེན་པའི་གི་སྦྱིན་པ་གཏོང་སྟངས་དང་མ་འདྲ་བའི་ཁྱད་པར། ད་འདི་ནི་མ་བྱང་སེམས་ཀྱི་ཡོན་ཏན་གཞན་བསྟན་པ་ཟེར་གྱི་རེད། གང་ལ་སྔར་བྱས་སྡིག་པ་ཡང་། ཡོད་ཉིད་ཡོད་པ་མ་ཡིན་པར། དགེ་བའི་ལས་ཅན་དེ་ལ་ནི། སྒྲུབ་མིན་ཞེས་བྱ་ཡོད་མ་ཡིན་ཟེར། ད་བྱང་ཆུབ་སེམས་དཔའ་གང་ལ། དེ་ནི་ཚོགས་གཉིས་རླབས་པོ་ཆེ་ལྡན་པའི་གི་བྱང་ཆུབ་སེམས་དཔའ་གང་ལ། སྔར་བྱས་པའི་སྡིག་པ་ཡང་ཡོད་ཉིད་ཡོད་པ་མ་ཡིན་ན། ད་སྔར་སོ་སོ་སྐྱེ་བོའི་གནས་སྐབས་ཀྱི་བྱས་བཞག་པའི་སྡིག་པ་ཡོད་རེད་བ། སྔར་སོ་སོ་སྐྱེ་བོའི་གནས་སྐབས་ཀྱི་བྱས་བཞག་པའི་སྡིག་པ་ད་སྡིག་པ་ཆེན་པོ་དེ་འདྲ་དེ་ཡོད་མ་རེད་དེ། རྣམ་སྨིན་གྱི་འབྲས་བུ་ཕྲ་མོ་ད་རུང་དེ་འདྲ་ཡོད་རེད། ཉོན་མོངས་པའི་སྒྲིབ་པ་མེད་ན་ཡང་ཤེས་བྱའི་གི་སྒྲིབ་པ་ཟེར་གྱི་འདྲ་བོ་དེ་འདྲ་ཡོད་རེད། དེ་འདྲ་བོ་གི་སྡིག་པ་ཡང་ཡོད་ཉིད་ཡོད་པ་མ་ཡིན་ན། ད་སྡིག་པ་ཕྲ་མོ་ཡོད་པ་ཡིན་ན་ཡང་དེའི་དགེ་བའི་གི་ཟིལ་གྱིས་གནོན་ནས། ཨ་ནི་སྡིག་པ་དེ་གི་གནོད་པ་བྱེད་ཐུབ་ཀྱི་ཡོད་མ་རེད་ཞེས་པའི་དོན་དག་ཡོད་ཉིད་ཡོད་པ་ཉིད་དུ་ཡོད་པ་མ་ཡིན་ན་ཟེར་དུས། སྡིག་པ་སྔ་མ་བྱས་པའི་གི་སྡིག་པ་ཕྲ་མོ་ད་དུང་ལྷག་ཏུ་ཡོད་ན་ཡང་དེའི་དགེ་བ་རླབས་ཆེན་པོ་ཡོད་དུས་ཁོ་གི་གནོད་པ་བྱེད་ཐུབ་པ་ཡོད་པ་མ་ཡིན། ཞེས་བྱ་བ་ཡོད་པ་མ་ཡིན་པ། དགེ་བའི་ལས་ཅན་དེ་ལ་དེ་བྱེད་དུས་ཁོ་སྡིག་པ་ཕྲ་མོ་ཅིག་ཡོད་ན་ཡང་དེའི་དགེ་བ་ཤུགས་ཆེན་པོ་རེད་དུས་དགེ་བའི་གི་རང་བཞིན་ཚུར་བཞུ་ནས། དགེ་བའི་གི་ངོ་བོ་ལ་ཚུར་བཞུ་ནས། ཨ་ནི། ལས་ཀ་ག་རེ་བྱས་ན་ཡང་ད་དགེ་བ་གི་སྒྲུབ་བསྡད་མཁན་ཅིག་རེད། མ་གཏོགས་མི་དགེ་བའི་གི་ལས་ཀ་ཅིག་གི་གཏན་ནས་མེད་པ་དེ། དགེ་བའི་ལས་ཅན་དེ་ལ་ནི་སྒྲུབ་མིན་ཞེས་བྱ་ཡོད་མ་ཡིན། དེ་ཡིན་དུས་ལས་ཀ་ག་རེ་བསྒྲུབ་ན་ཡང་སྒྲུབ་ཐུབ་པ་མ་ཡིན། སྒྲུབ་མི་ཐུབ་པ་ཞེས་བྱ་བ་ཡོད་པ་མ་ཡིན། ད་ག་རེ་རེད་ཟེར་ན་ལས་ཀ་ག་རེ་བྱས་ན་ལས་ཀ་འགྲུབ་མི་འགྲུབ་ཟེར་གྱི་དུས་སོ་སོ་བསོད་ནམས་ཡོད་མེད་ཀྱི་ཁྱད་པར་རེད་བ། ལས་ཀྱི་ལས་བཟང་པོ་བྱས་ཡོད་ན། ལས་བཟང་པོ་བྱས་ཡོད་ན་དེ་ལས་ཀ་ག་རེ་ཡིན་ན་འགྲུབ་རེད། སོ་སོ་རྣམ་སྨིན་གྱི་བཟང་པོ་མྱོང་གི་ལས་ཀ་འགྲུབ་ཀྱི་རེད། ལས་ངན་པ་བྱས་ཡོད་ན་དེ་རྣམ་སྨིན་གྱི་ལས་ཀ་ཡག་པོ་འགྲུབ་ཀྱི་ཡོད་མ་རེད། འོ་དེ་ཡིན་དུས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནི་ལས་ངན་པས་བྱས་པའི་གི་སྡིག་པ་ཕྲ་མོ་ཙམ་ཡོད་ན་ཡང་དེ་ཡང་དགེ་བའི་གི་ཟིལ་གྱིས་གནོན་ནས་དགེ་བ་ཉིད་དུ་བརྗོད་ཡོད་ན་ལས་ཀ་ག་རེ་ཡིན་ན་འགྲུབ་མ་ཐུབ་ཞེས་བྱ་བ་ཡོད་པ་མ་ཡིན་ཟེར། ད་འདི་གསུངས་འདུག་ལན་ཚྭ་ཟེར་དུས། ཚྭ་ཁུ་རེད་བ། ཚྭ་ཁུ་ཡིན་པ་ཅིག་སྲང་གང་སྲང་ཅིག་ཡང་ན་འདི་སོ་སོ་གི་ཆུ་བླུགས་ས་གི་ཧ་ཡང་ཆུང་ཆུང་འདྲ་བ་ཅིག་གང་སྲང་ཅིག་དེ་འདྲའི་གི་ཚྭ་ཁུ་ཅིག་ཆུ་བོ་གངྒཱ་ནང་བླུགས་པ་ཡིན་ན། ཆུ་བོ་གངྒཱ་ནང་བླུགས་པ་ཡིན་ན་ཚྭ་ཁུ་གི་དྲི་མ་དེ་གི་ གང་ཡང་ཡོད་མ་རེད། ཁོ་གང་ག་ཤུགས་ཆེན་པོ་རེད་བ། རྒྱ་ཆེན་པོ་ཡིན་དུས་ནི་གང་ག་ནི་ཕར་ཐིམ་འགྲོ་ཡ་ཅིག་རེད་མ་གཏོགས་པའི་གི་ཚྭ་གི་དྲི་མ་དེ་བསྡད་གི་མ་རེད་ཟེར་གི་རེད། དེ་ག་ནང་བཞིན་བྱང་ཆུབ་སེམས་དཔའི་གི་རྒྱུད་ལ་མི་དགེ་བའི་ཕྲ་མོ་དེ་འདྲ་ཡོད་ན་ཡང་དགེ་བ་རླབས་ཆེན་པོ་གང་ག་ནང་བཞིན་གྱི་རྒྱ་ཆེན་པོ་ཞིག་ཡོད་པ་ཡིན་དུས་ཚང་མས་དགེ་བའི་གི་ཟིལ་གྱིས་གནོན་ནས། མི་དགེ་བའི་གི་ལས་སྡིག་པ་གང་ཡིན་པ་དེ་དག་ཐམས་ཅད་དེ་མངོན་ཐུབ་ཀྱི་ཡོད་མ་རེད། དེ་གི་ལས་ཀ་བྱེད་ཀྱི་ཡོད་མ་རེད། ཁོ་རྣམ་སྨིན་གྱི་ཡིད་དུ་མི་འོང་བ་འབྱིན་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་ཅིག་དཔེ་བཞག་རླབས་ཆེན་ཡིད་ཅན་དེ་ལ་ནི། འདི་ནའང་གནོད་པ་ཡོད་མིན་ཏེ། དེས་ན་དེ་ལ་སྲིད་པ་དང་། མྱ་ངན་འདས་པའང་ཁྱད་པར་མེད་ཅེས་བྱ་བ་སྟེ། ད་འོ་ན་བྱང་ཆུབ་སེམས་དཔའ་དེ་འདྲ་བའི་གི་རླབས་ཆེན་པོའི་གི་བྱང་ཆུབ་སེམས་དཔའ་དེ་ཨ་ནི་མྱ་ངན་ལས་འདས་པ་དེ་ཡར་ཞིང་ཁམས་འདྲ་བོ་ཅིག་ཡར་ཕེབས་མི་འགྲོ་ནས། འདི་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རང་བཞིན་ནང་དུ་ག་རེ་བྱས་བསྡད་བསྡད་པ་རེད། སྡུག་བསྔལ་ཅན་མྱོང་ནས་ག་རེ་བྱས་བསྡད་བསྡད་པ་རེད་ཟེར་ན་དེ་བཤད་གི། རླབས་ཆེན་ཡིད་ཅན་དེ་ལ་ནི། འདི་ན་གནོད་པ་ཡོད་མ། རླབས་ཆེན་དེ་བསོད་ནམས་རླབས་ཆེན་པོ་དང་ལྡན་པའི་ཡིད་ཅན་བྱང་ཆུབ་སེམས་དཔའ་དེ་ལ་ནི། འདི་ནའང་ཟེར་དུས། ཁམས་གསུམ་འཁོར་བ་འདི་ནའང་། ཁམས་གསུམ་འཁོར་བ་འདིར་གནས་པ་ཡིན་ན་ཡང་གནོད་པ་ཡོད་པ་མ་ཡིན་ཏེ་ཞེས། མེ་ཏོག་པད་མ་འདམ་ནང་སྐྱེས་ཀྱང་འདམ་གྱི་དྲི་མ་མི་གོས་ཟེར་གྱི་བ། བྱང་ཆུབ་སེམས་དཔའ་དེ་ཁམས་གསུམ་འཁོར་བའི་གི་སྡུག་བསྔལ་གྱི་རང་བཞིན་ཅན་ཉོན་མོངས་པའི་གི་མང་པོ་ཡོད་སའི་གི་ད་ཅིག་ཚོགས་པ་འདི་འདྲའི་ཆེན་པོ་ག་འདྲའི་ཅིག་གི་ནང་གནས་པ་ཡིན་ན་ཡང་། ཉོན་མོངས་པའི་གི་དྲི་མ་གོས་ཀྱི་ཡོད་མ་རེད། སྡུག་བསྔལ་ཡང་ཡོང་གི་ཡོད་མ་རེད། ཁོ་ས་ཆ་ག་བ་གནས་པ་ཡིན་ན་མི་ཟེར་གྱི་དེ་སྤྱིར་བཏང་ཕ་སོ་སོ་གི་ག་ཟེར་གི་རེད། ང་ཚོས་ད་ལྟ་མཐུན་སྣང་འདྲ་བོ་གྲུབ་བསྡད་ཡག་གི་བསམ་བློ་བཏང་པ་ཡིན་ན་ཡང་། མི་བསམ་པའི་གུ་ཡངས་ཅན་རེད་བ། གུ་ཡངས་པོ། མི་བསམ་བློ་སྐྱིད་པོ་ཡིན་མཁན་མི་ཅིག་ཡིན་ན་ས་ཆ་ག་བ་ཅིག་སླེབས་པ་ཡིན་ན་ཡང་ཁོ་སྐྱིད་པོ་བག་ཕེབས་པོ་འདྲ་བོ་ཡོང་གི་ཡོད་རེད། ཁོ་རང་བཞིན་གྱིས་མི་སུ་དང་མཉམ་དུ་བསྡད་ན་ཡང་ཁོ་འགྲིག་བསྡད་པ་འདྲ་བོ་ཅིག་གྲོགས་པོར་ཆགས་འགྲོ་བ་འདྲ་བོ་ཅིག་ས་ཆ་མི་གུ་ཡངས་པོ་བསམ་པ་ཅིག་རྒྱ་ཆེན་པོ་ཡིན་ན། ད་ཡང་བསམ་པ་གུ་སུ་དོག་པོ་ཡིན་མཁན་རེད་བ། ཅིག་སྤྲོ་ཐུང་ཐུང་། འདི་འདྲ་ཡིན་ན་ས་ཆ་གང་ལ་འགྲོ་ན་ཡང་མ་འགྲིག་འདྲ་བོ་ཅིག་སྤྱི་ཚོགས་ག་བ་ནང་འགྲོ་ན་ཡང་ཁོ་རང་ཅིག་བསམ་པ་མ་བདེ་བདེ་འདྲ་བོ་ཅིག་མ་འགྲིག་འགྲིག་འདྲ་བོ་ཅིག་ཡོང་གི་ཡོད་རེད་དེ། ཁོ་བསྡད་ས་གི་ཁྱད་པར་མ་རེད། སོ་སོ་སོ་བསམ་བློ་བཏང་སྟངས་ཀྱི་ཁྱད་པར་ཡོང་གི་ཡོད་རེད་བ། བསམ་བློ་བཏང་སྟངས་ཀྱི་ཁྱད་པར། འོ་དེ་ག་ནང་བཞིན་གྱི་ད་བྱང་ཆུབ་སེམས་དཔའ་ཟེར་གྱི་དེ་གཞན་དོན་ཁོ་ན་གི་བསམ་བློ་བཏང་བསྡད་མཁན་གྱི་དཔེ་རླབས་ཆེན་གྱི་མི་ཟེར་གྱི་ན་ད་རེད། དེ་འདྲས་ཀྱི་གང་ཟག་ཅིག་རེད་བ། རླབས་ཆེན་པོ་ཞིག་དེ་ཡིན་དུས་ས་ཆ་ལ་ཁྱད་པར་ཡོད་མ་རེད། ས་ཆ་སྐྱིད་པོ་སྡུག་པོ་ག་བ་བསྡད་པ་ཡིན་ན་ཡང་དེ་ནི་མི་བདེ་བ་ཡོང་གི་ཡོད་མ་རེད། ད་ལྟ་སྤྱོད་འཇུག་ནང་ལ་ཡོད། མཁས་པའི་ཕྱིར་ན་མི་བདེ་མེད། སྡིག་པ་སྤངས་ཕྱིར་སྡུག་བསྔལ་མེད། སྡིག་པ་སྤངས་ཕྱིར་སྡུག་བསྔལ་མེད། མཁས་པའི་ཕྱིར་ན་མི་བདེ་མེད་ཟེར་དོན་དག་དེ་རེད། སྡུག་བསྔལ་དེ་ག་རེ། སྡིག་པ་ལ་སྡིག་པ་ཡོད་ན་སྡིག་པ་ལ་བརྟེན་ནས་སྡུག་བསྔལ་འབྱུང་གི་ཡོད་རེད། བསམ་པ་མི་བདེ་བ་དེ་ག་རེ་རེད། བསམ་བློ་བཏང་སྟངས་མ་ཤེས་ནས་མི་མཁས་ནས་བསམ་པ་དེ་ཨ་ནི་མི་བདེ་བ་ཡོང་གི་ཡོད་རེད། དེ་ཡིན་དུས་བྱང་ཆུབ་སེམས་དཔའ་མཁས་པ་ཡིན་དུས་བསམ་པ་ཡང་མི་བདེ་བ་ཡོད་མ་རེད། སྡིག་པ་མེད་པ་ཡིན་དུས་སྡུག་བསྔལ་ཡང་འབྱུང་གི་ཡོད་མ་རེད། འོ་དེ་དང་དོན་དག་གཅིག་པ་རེད། རླབས་ཆེན་ཡིད་ཅན་དེ་ལ་ནི། འདི་ནའང་གནོད་པ་ཡོད་མིན་ཏེ། དེས་ན་དེ་ལ་སྲིད་པ་དང་། མྱ་ངན་འདས་པ་ཁྱད་པར་མེད་ཅེས་བྱ་བ། ད་འདི་དཔེ་ག་རེ་རེད་ཅེ་ན། མ་གཅིག་ལ་བུ་གཅིག་ཡོད་པ་བྱས། བུ་གཅིག་ཡོད་ན་བུ་གཅིག་དེ་ན་སོང་ན། དེ་ནས་མ་དེ་གི་བུ་དེ་ལ་ནད་གཡོག་བྱེད་ཡ་ལ་དཀའ་ངལ་རྩ་ནས་ཡོད་མ་རེད། བུ་དེ་ཡར་དྲག་རོགས་བྱས་ན། ཡར་དྲག་རོགས་བྱས་ན་ཁོ་ནད་ན་ཚ་གི་དེ་ལས་དྲག་པའི་ཆེད་དུ་སྨན་པ་བསྟེན་ན། བསྟེན་ཡ་དང་ཁ་ལག་སྤྲད་ཡ་ལ་སོགས་པའི་མ་དེ་ལ་དཀའ་ངལ་རྩ་ནས་ཡོད་སྣང་ཤར་གི་ཡོད་མ་རེད། ཁོ་ག་རེ་ཟེར་ན། སྤུ་གུ་དེ་ལ་བརྩེ་བ་ཡོད་དུས་སྤུ་གུ་དེ་ཡར་ན་ཚ་དྲག་རོགས་ན་བསམ་གི་རེད། འོ་དེ་ག་ནང་བཞིན་གི་མ་དེ་གི་སྤུ་གུ་དེ་གཡུག་ནས་ནི་རྒྱུག་འགྲོ་གི་མ་རེད། ཁོ་ན་ཚ་མ་དྲག་གི་བར་དུ་ག་རེ་ཡིན་ན་སྤུ་གུ་དེ་ལ་ན་ཚ་དྲག་པའི་གི་ཆེད་དུ་ཁོ་ལ་རོགས་པོ་བྱས་ནས་ཐབས་ཤེས་བཏང་གི་རེད། དེ་ག་ནང་བཞིན་བྱང་ཆུབ་སེམས་དཔའི་གི་སེམས་ཅན་ཐམས་ཅད་མ་གཅིག་གི་བུ་ནང་བཞིན་ཡོད་རེད། དེ་ཡིན་དུས་སྡུག་བསྔལ་ཅན་གྱི་མ་གཅིག་གི་སྡུག་བསྔལ་ཅན་གྱི་སེམས་ཅན་དེ་དག་གཡུག་ནས་དེ་ནི་ག་ཤེད་ཁོང་རང་གཅིག་པོ་བསྡད་ས་ལ་ཕེབས་འགྲོ་གི་མ་རེད་ཟེར་གྱི་དེ་རེད། མྱ་ངན་འདས་པ་ཁྱད་པར་མེད། གང་ལ་སྐུ་མཚན་གསུམ་པའང་ནི། ཉིད་ལས་སྐྱེ་བ་ཡོད་གྱུར་པར། དེ་འཁོར་རྒྱུ་ཅན་འཇིག་རྟེན་ནི། ཀུན་གྱི་མངའ་བདག་འགྱུར་མ་ཡིན། ད་བྱང་ཆུབ་སེམས་དཔའ་གང་ལ་སྐུ་མཚན་གསུམ་པའང་ནི། ཉིད་ལས་སྐྱེ་བ་ཡོད་པར་གྱུར་པ། དེ་འཁོར། ད་འདི་ཟེར་གི་རེད་ད། བྱང་ཆུབ་སེམས་དཔའ་གང་ལ་ཀུན་གྱི་ཚེ་གསུམ་ནི། དུས་དང་རྣམ་པ་ཀུན་གྱི་ཚེ་ན། གསུམ་པའང་ནི། གསུམ་པའང་ཟེར་དུས་སེམས་ལ་རང་དབང་ཐོབ་པ་རེད། སྐྱེ་བ་ལ་རང་དབང་ཐོབ། འོ། དེ་ནས་ཤི་དགོས་ལ་རང་དབང་ཐོབ་པ། དེ་འདྲའི་གི་རང་དབང་ཡོད་པ་ཅིག་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ། ཉིད་ལས་སྐྱེ་བ་ཡོད་གྱུར་པ། འོ། རང་དབང་སྒོ་ནས་སྐྱེ་བ་ཡོད་གྱུར་པ་དེ་འཁོར་ཟེར་ན་དེ་ནི། འཁོར་ཟེར་ན་ནི་ཡིན་ཞེས་པ་ལྟ་བུ། དེ་ནི་དེ་ལྟ་བུ་བྱང་ཆུབ་སེམས་དཔའ་དེ་ནི། རྒྱུ་ཅི་ཡིས་ན་འཇིག་རྟེན་ན་ཀུན་གྱི་མངའ་བདག་གྱུར་པ་མིན། འཇིག་རྟེན་ན་འཇིག་རྟེན་ཀུན་གྱི་མངའ་བདག་ཟེར་ན་འཇིག་རྟེན་ཀུན་གྱི་གཙོ་བོ་ཅིའི་ཕྱིར་ན་གྱུར་པ་མ་ཡིན། རེད་བ། འཇིག་རྟེན་སུ་འདྲ་ཅིག་ཡིན་ན་ཡང་སེམས་ལ་རང་དབང་ཐོབ་མཁན་ཡོད་མ་རེད་བ། རང་དབང་ཐོབ་མཁན་ང་རང་སེམས་དེ་སོ་སོ་གི་སེམས་དེ་སོ་སོ་གི་རང་སེམས་པ་ནང་བཞིན་གྱི་ཡོང་གི་ཡོད་མ་རེད། ཡོང་ན་སེམས་སྐྱིད་པོ་དགའ་པོ་བསམ་གི་ར། ཚང་མ་གི་མི་ཚང་མ་གི་བསམ་པ་སྐྱིད་པོ་བདེ་པོ། ཨ་ནི་ཅིག་བསམ་པ་དེ་དཔེ་མངོན་ཤེས་རྫུ་འཕྲུལ་ཡོད་མཁན་ཅིག་ཡོད་ན་དགའ་གི་རེད་ཚང་མ། ཡིན་ན་ཡང་དེ་འདྲ་ཅིག་ཡོད་མ་རེད་བ། དེ་འདྲ་རང་དབང་ཡོད་ན་ད་དེ་འདྲ་ཅིག་བཟོ་བཞག་གི་རེད་བ་ད། དཔེར་ན། ད་བྱང་ཆུབ་སེམས་དཔའ་དེ་འདྲའི་རང་དབང་ཡོད་མཁན་ཅིག་རེད་ཟེར་གི་རེད། དེ་ཡིན་དུས་དེ་ན་ཀུན་གྱི་མངའ་བདག་དེ། ཨ་ནི་སེམས་ཅན་ཀུན་གྱི་མངའ་བདག་འོང་དེ་གཙོ་བོ་མཆོག་ཏུ་གྱུར་པ་ཅིག་ཅིའི་ཕྱིར་ན་མ་ཡིན་ཞེས། དེ་འདྲའི་སུ་གཅིག་ལ་མེད་པའི་ཡོན་ཏན་གཅིག་ཡོད་རེད་བ། བྱང་ཆུབ་སེམས་དཔའ། འཇིག་རྟེན་སུ་གང་ལ་མེད་པའི་གི་ཡོན་ཏན་ཡོད་མཁན་ཅིག་ཡིན་དུས་ཨ་ནི་ཀུན་གྱི་མངའ་བདག་འོང་ཀུན་གྱི་གཙོ་བོ་ལྟ་བུ་ཅིའི་ཕྱིར་ན་མ་ཡིན་ཞེས། ཀུན་གྱི་མངའ་བདག་འགྱུར་བ་མ་ཡིན་ཏེ་འགྱུར་བ་ཡིན་ཞེས། ཀུན་གྱི་མངའ་བདག་འགྱུར་མ་ཡིན། འདི། དཔེ་དེ་མང་པོ་ཅིག་འདུག་ཡིན་ན་ཡང་གཅིག་ནང་དུ་ཡིད་བཞིན་གྱི་ནོར་བུ་དཔག་བསམ་གྱི་ཤིང་ཟེར་གྱི་འདྲ་བོ་འདུག་དེ་ཡང་ཡག་པོ་འདུག་བྱང་ཆུབ་སེམས་དཔའ་ཟེར་གྱི་དེ་ལ་གཞན་གྱི་དོན་དུ་ཡིད་བཞིན་གྱི་ནོར་བུ་དང་དཔག་བསམ་ཤིང་གཅིག་འདུག་རེད་ཟེར། དེ་ནས་ཡང་དཔེ་ཁ་ཤས་ཀྱིས་དེ་ག་རེ་རེད་ཟེར་ན། འཇིག་རྟེན་ཀུན་གྱི་གཙོ་བོ་དེ་དབང་ཕྱུག་ཡིན་ཟེར་གྱི་འདྲ་བོ། བྲམ་ཟེ་གི་རིགས་དེ་ཡང་མཆོག་ཏུ་གྱུར་པ་མཐོ་ཤོས་དེ་བྲམ་ཟེ་ཡིན་ཟེར་གྱི་འདྲ་བོ་དེ་འདྲ་ཡོང་གི་རེད། དེ་མ་རེད་ཟེར། བྱང་ཆུབ་སེམས་དཔའ་རེད་ཟེར། ཀུན་གྱི་མངའ་བདག་གཙོ་བོ་དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའ་ཟེར་གྱི་དེ་གི་སེམས་ལ་རང་དབང་ཐོབ་མཁན། དབང་བསྒྱུར་མཁན་ཐོབ་མཁན། འོ་དེ་འདྲ་ཡིན་དུས་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་དེ་རེད་ཟེར། འོ་དེའི་དོན་དག་ཤེས་དགོས། འཕུར་འགྲོ་ལས་སྐྱེས་འཕུར་འགྲོ་བ། འགའ་ཞིག་འཇིག་རྟེན་འདི་ཡང་སྣང་། དེས་ན་བསམ་མི་ཁྱབ་དུ་ཡང་། ངེས་པ་ཡོད་ཅིང་རྟོགས་པ་ཡོད། ད་འདི་གསུང་གི་ཡོད་རེད་ད། བྱང་ཆུབ་སེམས་དཔའ་ཕུལ་དུ་བྱུང་བ་རེད་ཟེར་གྱི་དེ། ད་གཙོ་བོ་ཕུལ་དུ་བྱུང་བ་ཡིན་ཞེས་བྱ་བ་དེ། འཕུར་འགྲོ་ལས་ཀྱང་འཕུར་འགྲོ་བ། ཕུལ་དུ་བྱུང་བ་ཟེར་ན་ཡག་ཤོས་ཟེར་གྱི་ཡོད་རེད། འཇིག་རྟེན་ལ་ཡང་ཕུལ་དུ་བྱུང་བ་ཟེར་གྱི་ཡོད་རེད་ཟེར། ད་གཅིག་ལས་གཅིག་ཡག་ཟེར་གཅིག་གཅིག་རྫིག་ཟེར་གྱི་ཡོད་རེད། ད་ང་ཕུལ་དུ་བྱུང་བ་ཡིན་ཟེར་ན་ང་ལས་ཀྱི་ལྷག་པ་ཡོད་རེད། ང་ཡང་དེ་ལས་ལྷག་པ་ཡོད། དེ་བྱེད་དུས་དཔེར་ན་རིའི་གི་ནང་ནས་ཕུལ་དུ་བྱུང་བ་དེ་རི་རབ་རེད་ཟེར། རིའི་རྒྱལ་པོ་རི་རབ། ཁམས་གསུམ་འཁོར་བའི་གི་ནང་དུ་སེམས་ཀྱི་ཕུལ་དུ་བྱུང་བ་དེ་སྲིད་རྩེ། རྒྱལ་པོ་གི་ནང་ནས་ཕུལ་དུ་བྱུང་བ་དེ་འཁོར་ལོས་སྒྱུར་བའི་རྒྱལ་པོ། འོ་འདི་འདྲའི་འདྲ་བོ་ཅིག་བཤད་དགོས་རེད། ཕུལ་དུ་བྱུང་བ་ཟེར་གི། ཡིན་ནའི་འགའ་ཞིག་འཇིག་རྟེན་ན་ཡང་འཇིག་རྟེན་ན་ཡང་འདི་འདྲ་ཡོད་རེད་ཟེར། ཕུལ་དུ་བྱུང་བ་གཅིག་ལས་གཅིག་ལྷག་དེས་ན་བསམ་མི་ཁྱབ་མཐུ་ལས། ངེས་པ་ཡོད་ཅིང་རྟོགས་པར་འགྱུར། དེས་ན་བསམ་གྱིས་མི་ཁྱབ་པ་དེ་ང་ཚོ་གི་བསམ་བློ་བཏང་མ་ཐུབ་པ་ཅིག་རེད་བ། དཔེར་ན་སོ་སོ་གི་མིག་གིས་མཐོང་ཡ་དང་རྣ་ཡིས་ཐོས་པ་ཙམ་གྱིས་མངོན་སུམ་གྱིས་མཐོང་བ་དེ་རེད་མ་གཏོགས་ཡོད་མ་རེད་ལབ་བསྡད་པ་ཡིན་ན། བསམ་གྱིས་མི་ཁྱབ་པ་ང་ཚོས་བསམ་བློ་བཏང་མ་ཐུབ་པ་ཅིག་ཕུལ་དུ་བྱུང་བ་ཅིག་ཡོད་མ་རེད་ཟེར་ན་དེ། གང་ཟེར་གི་རེད། བསམ་པ་ཆུང་བ་རེད། དེ་ཡོད་རེད་ཟེར་ནས་ངེས་པ་ཡོད་ཅིང་རྟོགས་པ་གྱིས་ཤིག་འདི་ག་རེ་བཤད་ཀྱི་འདུག་ཟེར་ན། འབྲུ་མར་གྱི་བུམ་པ་བརྒྱ་རག་པ་བཞིན། དཔེར་ན་དགེ་སློང་གཅིག་མི་སྐྱོ་པོ་གཅིག་གི་ནང་དུ་གནས་ཚང་གཡར་ནས་ཕེབས་པ་རེད། དེ་ཡིན་དུས་མི་ཚང་སྐྱོ་པོ་དེ་གི་རིགས་ངན་གྱི་སྐྱོ་པོ་ཡིན་པ་འདྲ། ཁོ་གི་དཔེ་ཁོ་རང་གང་ཡོད་པ་དེ་ལ་དེ་ནི་དགེ་སློང་དེ་ལ་བསྙེན་བཀུར་བྱས། རྐང་པ་ལ་སྣུམ་བྱུག་ཡ་ལ་སོགས་པ་སྣུམ་དེ་འདྲ་སྤྲད་ཡོད་ས་རེད། དེ་འདྲ་བྱས་དུས་དེ་ནས་གྲོང་པ་གི་དཔོན་དེ་གིས་དགེ་སློང་གཅིག་ད་དེ་ན་ཕེབས་འདུག་ཟེར་ནས། ཁོ་ཚོའི་ལུང་པ་དེ་ལ་ནང་ཆོས་དད་པ་ཡོད་པ་ཡིན་དུས་ཕེབས་ཡོད་ས་རེད་བ། དེ་ན་ཡོང་ནས་དགེ་སློང་དེ་ལ་ཨ་ནི་ག་རེ་དགོས་ཟེར་ཞུས་ཡིན་པ་རེད། ག་རེ་དགོས་ཟེར་དུས་ང་ལ་འབྲུ་མར་གྱི་བུམ་པ་བརྒྱ་དགོས་ཟེར། མར་གྱི་བུམ་པ་བརྒྱ་དགོས་ཟེར་ལབ་པ་ཟེར། དེ་ནས་ཨོ་ཡིན་དང་ཡིན་ཟེར་ནས་དེ་ནས་གྲོང་དཔོན་དེ་གིས་ད་ཞིག་བཏང་ནས་འབྲུ་མར་གྱི་བུམ་པ་བརྒྱ་སྤྲད་པ་རེད། འབྲུ་མར་བུམ་པ་བརྒྱ་དེ་ད་ཁོ་མི་སྐྱོ་པོ་དེ་ལ་སྤྲད་དགོས་རེད་བ། མི་སྐྱོ་པོ་དེ་ལ་དེ་ན་ཁོ་རང་གནས་ཚང་གཡར་མཁན། ད་མི་སྐྱོ་པོ་དེ་ལ་འབྲུ་མར་བུམ་པ་བརྒྱ་མི་དགོས་གཅིག་ཡོད་མ་རེད་ཁོ། ཡིན་ན་ཡང་ཧོབ་ཏེ་ཁ་ད་འབྲུ་མར་བུམ་པ་བརྒྱ་ཐམ་པ་རག་ཡོད་རེད་བ། འོ་དེ་བསམ་བློ་བཏང་མ་ཐུབ་ཡ་ཞིག་ཁོ་རང་གི་ནང་རྒྱུ་འབྲུ་མར་གྱི་བུམ་པ་བརྒྱ་ཞིག་ང་ལ་རག་གི་རེད་བསམ་བསམ་གི་ཁོའི་བསམ་བློ་ཡོད་མ་རེད། ཡིན་ན་ཡང་ཧོབ་ཏེ་ཁ་ཁོ་རང་འབྲུ་མར་གྱི་བུམ་པ་བརྒྱ་རག་པ་རེད་ཟེར་གི། འོ་དེ་འདྲ་ཡིན་དུས། ག་རེ་རེད་ཟེར་ན་ང་རང་ཚོ་གི་བསམ་བློ་བཏང་མ་ཐུབ་ཡ་མང་པོ་ཅིག་ཡོང་རྒྱུ་ཡོད་པ། དེ་ཡང་ཡོང་ཆོག་པ། དེ་བཤད་གི་ཡོད། བླུན་ལ་ཤིན་ཏུ་ཟབ་ཆོས་ལ། སྐྲག་པར་བྱེད་པ་ཇི་ལྟ་བ། དེ་བཞིན་གཞན་ལ་ཤིན་ཏུ་ནི། རྨད་བྱུང་ཆོས་ལ་སྐྲག་པར་བྱེད། ད་འདི་རྩ་བའི་ས་བཅད་བཞི་པ། སློབ་མའི་ཐེག་ཆེན་སྐྲག་པའི་རྒྱུ་བསྟན་པ་ཟེར་གྱི་དེ་རེད། བླུན་ལ་ཤིན་ཏུ་ཟབ་ཆོས་ལ། མི་བླུན་པོ་ལ་ཤིན་ཏུ་ཟབ་པའི་གི་ཆོས་ལ་སྐྲག་པ་བྱེད་ཀྱི་རེད། བླུན་ལ་ཤིན་ཏུ་ཟབ་ཆོས་ལ། སྐྲག་པར་བྱེད་པ་ཇི་ལྟ་བ་ཟེར། དེ་བཞིན་གཞན་ལ་ཤིན་ཏུ་ནི། རྨད་བྱུང་ཆོས་ལའང་སྐྲག་པར་བྱེད། དེ་བཞིན་དུ་གཞན་དག་ད་གཞན་ཟེར་དུས། ཉན་ཐོས་ཁ་ཤས་ཡིན་ན་ཡང་ཐེག་པ་ཆེན་པོའི་ཆོས་ལ་སྐུར་པ་བཏབ་མཁན་ཡོད། ཁ་སང་སྤྱོད་འཇུག་ནང་ཐེག་ཆེན་བཀའ་སྒྲུབ་ཟེར་འདུག་བ། ཐེག་པ་ཆེན་པོ་བཀའ། སངས་རྒྱས་བཀའ་མ་ཡིན་གསུང་མཁན། འོ་དེ་བཞིན་དུ་གཞན་དག་གཞན་པ། ནང་ཆོས་ཀྱི་ཞུགས་མཁན་ཡིན་ན་ཡང་ ཤིན་ཏུ་ནི་རྨད་དུ་བྱུང་བའི་གི་ཆོས། ད་ཐེག་པ་ཆེན་པོའི་གི་ཆོས་ཤིན་ཏུ་རྨད་དུ་བྱུང་བ་ཟེར་ཏེ། དཔེར་ན་ཚད་མཐོན་པོ་བཤད་བཞག་པ་ཅིག་ང་ཚོ་བསམ་བློ་བཏང་མ་ཐུབ་ཡག་གི་ད་ཅིག་མང་པོ་ཅིག་བཤད་བཞག་པ་ཅིག་ཡོད་ར། ཐེག་པ་ཆེན་པོའི་ཆོས་ཀྱི་ནང་དུ། འོ་དེ་འདྲའི་གི་ཆོས་ལ་ཨ་ནི་སྐྲག་པ་སྐྱེ་གི་རེད་ཟེར། རྨད་བྱུང་ཆོས་ལ་སྐྲག་པ་སྐྱེ། དེ་རེད། དེ་སྐྲག་པ་སྐྱེ་བའི་གི་རྒྱུ་མཚན་ག་རེ་རེད་ཟེར་ན། འདི། སོ་སོ་གི་ད་བློ་རྒྱ་ཆུང་བ། ཐེག་པ་ཆེན་པོའི་གི་ཆོས་ཀྱི་དེ་གི་དོན་དག་ཟབ་ཅིང་རྒྱ་ཆེ་བ་དེ་མ་ཤེས་པ། མ་གོ་ཧ་མ་གོ་བ། ད་ད་ལྟ་གོང་དུ་བཤད་པ་བཞིན་དུ་བསམ་གྱིས་མི་ཁྱབ་པའི་གི་ཡོན་ཏན་དེ་དང་དེ་འདྲ་ཡོད་རེད་ཟེར་ན། བསམ་གྱིས་མི་ཁྱབ་པའི་གི་ཡོན་ཏན་དེ་འདྲ་ལ་མོས་པ་བྱེད་མ་ཐུབ་ཡ། འོ་དེ་འདྲའི་གི་གང་ཟག་ལ་ཨ་ནི་ཐེག་པ་ཆེན་པོའི་ཆོས་རྨད་དུ་བྱུང་བའི་གི་ཐེག་པ་ཆེན་པོའི་ཆོས་ལ་སྐྲག་པ་སྐྱེ་བ་རེད་ཅེས་བྱ་བ། འོ་དེ་གསུངས་པ་རེད། རྨད་བྱུང་ཆོས་ལ་སྐྲག་པ་སྐྱེ། ད་དེ་གི་ལེའུ་ལྔ་པའི་གི་གཞུང་དོན་གསུངས་ནས། ལེའུ་ལྔ་པའི་གི་རབ་བྱེད་ལྔ་པ། རབ་བྱེད་ཀྱི་མཚན་དེ་ལ་རྣལ་འབྱོར་སྤྱོད་པ་400པ་ལས་བྱང་ཆུབ་སེམས་དཔའི་སྤྱོད་པ་བསྟན་པ་དེ་རབ་ཏུ་བྱེད་པ་ལྔ་པའོ་ཟེར། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། ཞི་བའི་ཚལ་འཁོར་ལོ་ལྟ་བུ་ཡི། སྲིད་པའི་མཚོ་ལས་རྣམ་པར་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཀྱང་ས་ཐོབ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་ཡི་རང་ཞིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ ཆེ། རྣམ་ཤེས་ལ་ནི་ཅི་སྐྱེ་ཞིང་། སྐྱེ་བ་ལེན་པར་འདོད་པ་ཡང་། ཐོག་མེད་ལམ་དུ་འདྲེན་པར་ཤོག། བསྟན་པའི་བར་དུ་བླ་མའི་ཞབས་འབྲིང་བསྟེན། བསྟན་པའི་སྦྱིན་བདག་རྣམས་དང་འབྱོར་པ་གྱིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།